ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ཧ་ལོ་ད་དེ་འདྲའི་ད་ལྟའི་ཆར་ཕེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་425་དེ་ཅིག་གསན་ན་བསམས། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་425་གི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་གནད་དོན་འདྲ་བོ་འདི་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ཨ་ནི་བཞི་གི་སྐོར་ལ་ཅིག་ཆགས་བསྡད་ཡོད། ད་གནད་དོན་དང་པོ་འདི་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ནང་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆར་ཕེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་ཡིན་ན་ཡང་མར་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ཨ་ནི་ཡང་དེ་རིང་ཏིག་ཙམ་གནད་དོན་གལ་ཆེ་བོ་ཞིག་སྐོར་ལ་ཅིག་ཆགས་བསྡད་ཡོད། ད་དེ་ག་རེ་སྐོར་ལ་བྱེད་འདུག་ལབ་ན། ཨ་ནི་ད་དེ་ད་ལྟ་ཁ་སང་ད་ལྟ་ང་ཚོ་སྤྱི་ཟླ་8་པ་གི་ཚེས་5་ལ་འོ་རེམ་ད་ལྟ་ཁ་སང་ད་ལྟ་གཟའ་ཉི་མ་གི་ཉིན་གཟའ་ཉི་མ་གི་ཉིན་དེ་ལ་ཨ་ནི་ད་ད་ལྟ་ང་ཚོ་ཨ་རི་ལ་འོ་རེམ་ད་ལྟ་ཨ་རི་གི་ད་ལྟ་བའི་ཌེན་སྲིད་གཞུང་གི་ངོས་ནས་ཨ་ནི་ད་དེ་རིང་ང་ཚོ་ཨ་རི་གི་དམག་མི་3000་དང་ཨ་ནི་དེ་གི་མཉམ་དུ་ད་ལྟ་ང་ཚོ་ཨ་རི་གི་དེ་རིང་གང་ལྟར་ད་མཚོ་དམག་གི་གྲུ་གཟིངས་ཏིག་ཙམ་ཞེད་སྣང་ཚ་བོ་གཉིས་ཟིག་ད་ལྟ་ང་ཚོ་ཁ་ཆེའི་ལུང་པ་ནང་གང་ལྟར་བཏང་ཡ་འདྲ་བོ་ཅིག་ཆགས་བསྡད་ཤག་རོ། ཨ་ནི་ད་དེ་ཡ་ད་ལྟ་ང་ཚོ་ཁ་ཆེའི་ལུང་པ་ལབ་ཡི་སྐབས་སུ་ད་ལྟ་ང་ཚོ་ད་ལྟ་ཁ་ཆེའི་ལུང་པ་ཡོད་ས་དེ་རེད། ད་ང་ཚོ་ད་ལྟ་མཚོ་དམར་པོ་དང་ཨ་ནི་ད་ལྟ་པར་ཤན་ལབ་མཁན་གྱི་དེ་རིང་གང་ལྟར་མཚོ་ཡོད་བ། འོ་དེ་གི་ནང་ལ་ཨ་ནི་ད་ཁ་སང་གང་ལྟར་སྤྱི་ཟླ་8་པའི་ཚེས་5་གི་ཉིན་ལ་གང་ལྟར་ཨ་རི་གི་ནས་ཅིག་བཏང་ཡ་རོ་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་དེ་ལྟ་ང་ཚོ་བརྙན་ཐུང་གི་ཨ་ནི་གནད་དོན་གཉིས་པ་གི་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཐུང་ཐུང་ཅིག་བཤད་ན་བསམ་སོང་བ། ཨ་ནི་དམིགས་སུ་བཀར་བྱས་ཡང་དེའི་སྐོར་ལ་བཤད་གི་ད་གནད་འགག་དེ་ག་པར་ཐུག་འདུག་ལབ་ན། ཨ་ནི་ད་སྤྱིར་བཏང་གང་ལྟར་ད་ལྟ་གི་དུས་ཚོད་དེ་ལ་ད་ལྟ་གི་ད་ལྟ་ང་ཚོ་འཛམ་གླིང་གི་དེ་རིང་ཆབ་སྲིད་འཕོ་འགྱུར་འགྲོ་བཞིན་ལ་ལྟ་བ་ཡིན་ན། ཨ་ནི་ད་ད་ལྟ་ཨ་རི་འདྲ་བོ་ཆ་བཞག་པ་ན་གང་ལྟར་ད་ད་ལྟ་ང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ན་ཞེ་པོ་ཞིག་གང་ལྟར་ད་རྦད་དེ་ཐིམ་བསྡད་བཟོ་འདྲ་ཡིན་ནའང་རེད། ཡང་མིན་ན་ད་ལྟ་ང་ཚོ་ཐའེ་ཝན་དང་ད་ལྟ་རྒྱ་ནག་གི་རྙོག་དྲ་དེ་ལ་ཞེ་པོ་ཞིག་གང་ལྟར་ད་རྦད་དེ་དོ་སྣང་བྱེད་ཀྱི་དེ་རིང་དུས་ཚོད་འདྲ་བོ་ཅིག་རེད་དེ། ཡིན་ན་ཡང་ད་ལྟ་ཁ་སང་སྤྱི་ཟླ་8་པའི་ཚེས་5་གི་ཉིན་ལ་ཨ་ནི་ཨ་རི་གི་དམག་མི་གང་ལྟར་ག་ལ་གང་འཚམ་ཞིག་གང་ལྟར་ད་ཁ་ཆེ་ལུང་པར་བཏང་ཡ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་བཏང་གི་རྒྱབ་ལོགས་ལ་ཨ་ནི་ཨ་རི་གི་ནས་ཐབས་ཇུས་ག་རེ་བཏིང་གི་རེད་ཟེར་བ། ཡང་མིན་ན་ཨ་རི་གི་འཆར་གཞི་ག་རེ་ཡོད་རེད་ཟེར་བ། ཡང་མིན་ན་དེ་བཏང་གི་དམིགས་ཡུལ་ག་རེ་ཞིག་ཟིན་མེད་རེད་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་ཨ་ནི་གནད་དོན་གཉིས་པ་ནང་ལ་བཤད་ཡས་ཅིག་ཆགས་བསྡད་ཡོད། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གསུམ་པ་དེ་ག་རེ་སྐོར་ལ་བྱས་འདུག་ལབ་ན། ཨ་ནི་ད་དེ་ད་ལྟ་ངས་ད་ལྟ་གནད་དོན་གཉིས་པ་ནང་བཤད་པ་ནང་ད་ལྟ་ཁ་སང་ད་ལྟ་གནད་དོན་གཉིས་པ་ནང་ལྟར་གྱི་ཡང་ཏིག་ཙམ་ད་གནད་དོན་གསུམ་པ་དེ་ཡང་གང་ལྟར་ད་ཏིག་ཙམ་གནད་དོན་གལ་ཆེ་བོ་ཡང་མིན་ཏིག་ཙམ་གནད་དོན་དབྱིངས་ཚ་བོ་ཞིག་སྐོར་ལ་ཅིག་ཆགས་བསྡད་འདུག་ཨོ། ད་དེ་ག་རེ་སྐོར་ལ་བྱས་ལབ་ན། ཨ་ནི་ད་དེ་ད་ལྟ་ཁ་སང་ད་ལྟ་ཨ་རི་གི་ནས་དེ་འདྲའི་ཁ་ཆེ་ལུང་པ་ལ་གང་ལྟར་ད་དམག་མི་ཚོ་བཏང་སོང་ཨ། འོ་དེ་བཏང་གི་ཉིན་མོ་ད་ག་རང་ལ་ཨ་ནི་ཡང་ད་ལྟ་ང་ཚོ་ལྷོ་རྒྱ་ནག་རྒྱ་མཚོ་ནང་ཡང་དེ་འདྲའི་གི་རྙོག་དྲ་དེ་ཤུགས་ཆེ་བོ་ཞིག་བྱུང་ཡོད་རེད་བ། ཨ་ནི་དེ་གི་རྙོག་དྲ་དེ་ག་རེ་བྱུང་ལབ་ན། ཨ་ནི་ད་དེ་ད་ལྟ་རྒྱ་ནག་གི་དེ་རེད་ད་ང་ཚོ་ཕའི་མཚོ་དམག་གི་ངོས་ནས་ཨ་ནི་ད་དེ་རེད་གང་ལྟར་ཧྥི་ལི་པིན་གྱི་གང་ལྟར་གྲུ་གཟིངས་གཉིས་ལ་གང་ལྟར་དེ་འདྲའི་གི་ད་ཆུ་བཟོ་འདྲ་གཏོར་བས་ཡིན་ན་རེད། གང་ལྟར་ཏིག་ཙམ་ད་བརྙས་བཅོས་ཀྱི་བཟོ་འདྲ་གང་ལྟར་ཤུགས་ཆེ་བོ་ཞེ་པོ་ཞིག་གང་ལྟར་ཅིག་བཏང་ཡོད་རེད་བ། ཨ་ནི་དམིགས་སུ་བཀར་བྱས་ད་དེ་ཡི་ད་ལྟ་གནས་ཚུལ་དེ་གང་ལྟར་ད་འཛམ་གླིང་གི་གསར་ཁང་ཞིག་མང་པོ་ཞེ་པོ་ནང་གང་ལྟར་ཅིག་ཐོན་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་གསུམ་པ་གི་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཐུང་ཐུང་ཞིག་བཤད་ན་བསམ་སོང་བ། ད་དེ་ཡང་རྡོག་རྡོག་གང་ལྟར་ད་ལྟ་དེ་རྒྱ་ནག་དང་གང་ལྟར་ཧྥི་ལི་པིན་གྱི་རྙོག་དྲ་ལ་ཁ་ཕྱིན་མེད་རྡོག་རྡོག་གང་ལྟར་རྒྱ་ནག་གི་ངོས་ནས་ཨ་ནི་རྣམ་འགྱུར་ངོ་མ་དེ་གང་ལྟར་ཨ་རི་ལ་བསྟན་བསྡད་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་ལ་གཞིགས་པའི་དེ་ལ་ཨ་རི་གིས་ད་རྒོལ་ལན་ག་རེ་སྤྲད་འདུག་ཡང་མིན་ཨ་རི་གིས་དེ་ལ་ལན་ག་རེ་ཞིག་བརྒྱབ་སོང་ལབ་མཁན་གྱི་སྐོར་ལ་ཨ་ནི་ད་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་གནད་དོན་གསུམ་པ་ནང་ལ་བཤད་ཡས་ཅིག་ཆགས་བསྡད་འདུག་བ། དེ་ཅང་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་བཞི་པ་དེ་ག་རེ་སྐོར་ལ་བྱས་འདུག་ལབ་ན། ཨ་ནི་ད་དེ་ད་ལྟ་དེང་སང་ད་ལྟ་ངའི་བརྙན་ཐུང་ད་ལྟ་གསུམ་བཞི་གི་ནང་ལ་གང་ལྟར་མུ་མཐུད་བཤད་ཡས་ད་ལྟ་ང་ཚོ་ཨ་ཧྥི་རི་ཀ་གི་ལུང་པ་ད་ལྟ་ནི་ཇར་གྱི་རྙོག་དྲ་བྱུང་བ། འོ་ཡང་དེའི་སྐོར་ལ་ཐུང་ཐུང་ཅིག་བཤད་ན་བསམ་སོང་བ། ཨ་ནི་དམིགས་སུ་བཀར་བྱས་ད་ལྟ་ངས་ད་ལྟ་བརྙན་ཐུང་ཟིན་མཁན་ཚོ་དུས་ཚོད་འདྲ་བོ་ཅིག་ཡོད་པ་ཡིན་ན། ཨ་ནི་ད་ལྟ་ང་ཚོ་ཨ་ཧྥི་རི་ཀ་གི་ལུང་པ་ད་ལྟ་ནི་ཇར་གྱི་རྙོག་དྲ་དེ་སྐོར་ལ་ཨ་ནི་མུ་མཐུད་ལྟ་གལ་དེ་དཔེ་གལ་ཆེ་བོ་ཆགས་བསྡད་ཡོད་རེད་བ། ཨ་ནི་ཡང་དེ་ལྟ་ཞོར་ལས་སྐབས་སུ་ཡང་ང་རྦད་དེ་ང་ལ་ཕན་ཐོགས་ཤིག་ལབ་ཀྱི་མེད་ད་རེད་བ། ད་ཐེངས་ཀྱི་ལབ་པའི་གནད་འགག་ག་འདུག་ལབ་ན། ཨ་ནི་ད་ལྟའི་ཆར་ལ་ད་ང་ཚོ་ད་ནི་ཇར་གྱི་རྙོག་དྲ་དེ་ཨ་ནི་ནི་ཇར་ལབ་མཁན་གྱི་དེ་རྒྱལ་ཁབ་དེ་ཁོ་རང་ཙམ་མ་ཡིན་པ། ཨ་ནི་ད་ལྟ་ཨ་ཧྥི་རི་ཀ་གི་གླིང་ཕྲན་དེ་ཙམ་མ་ཡིན་པ། ཨ་ནི་དེ་གི་རྙོག་དྲ་དེ་ད་གང་ལྟར་ད་ལྟའི་ཆར་ལ་གང་ལྟར་འཛམ་གླིང་ཁྱོན་ཡོངས་ལ་གང་ལྟར་ཤུགས་རྐྱེན་སྤྲད་ཡི་དེར་རྙོག་དྲ་ཅིག་ལ་འགྱུར་བའི་ད་ཉེན་ཁ་ཞེ་པོ་ཅིག་སླེབས་བསྡད་འདུག་བ། ཨ་ནི་དམིགས་སུ་བཀར་བྱས་གང་ལྟར་ད་དེ་གི་རྙོག་དྲ་དེ་ཡང་དེ་ད་ང་ཚོ་ཡུཀ་རེན་ནང་ལྟར་གྱི་ཡང་སྟོབས་ཆེན་རྒྱལ་ཁབ་གཉིས་བར་ལ་འཛིང་བསྡད་ས་གི་དེ་རིགས་གང་ལྟར་རྙོག་དྲ་ཅིག་དང་འགྱུར་བའི་གི་ད་གང་ལྟར་ཕའི་ཉེན་ཁ་ཞེ་པོ་ཅིག་སླེབས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་དེ་འདྲ་ཅིག་འགྱུར་བ་ཡིན་ན་ཡང་ཁོ་དེའི་གནས་ཚུལ་དང་མ་སོང་དྲག་སྐྱེ་བོ་འགོ་ཚུགས་ཡ་གི་གནད་འགག་ཆེ་རུ་བ། འོ་དེ་འདྲ་སོང་ད་ལྟ་ད་མདང་དགོང་ད་ངས་བརྙན་ཐུང་མང་པོ་ཞིག་བཟོས་པ་ནང་ལྟར་དེ་རིང་དུ་ཡང་ད་ཁོ་དེའི་སྐོར་ལ་བཟོ་གི་ཡོད་སོང་ཙང་མུ་མཐུད་ལྟ་ཐུབ་ན་བརྒྱ་ཆ་100ཡང་ཁོ་ཕའི་ཐིག་ས་ཞིག་ཐུབ་ཀྱི་རེད་བསམ་པ་བ། འོ་དེ་འདྲ་སོང་ཙང་ནི་ཚང་མ་གི་ལྟ་ཡ་གི་རེ་བ་ཞིག་བརྒྱབ་བསྡད་རུ་བ། དེ་བྱས་ད་དེ་རིང་འདི་ལ་ང་ད་བརྙན་ཐུང་འདི་འགོ་མ་ཚུགས་ཀྱི་སྔོན་ལ་ཨ་ནི་ད་ལྟ་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ངས་ད་རེ་བ་ཞིག་ག་རེ་རྒྱག་ལབ་ན། ཨ་ནི་ད་འདི་ད་ལྟ་ངའི་བརྙན་ཐུང་གཟིགས་མཁན་བརྙན་ཐུང་གཟིགས་པ་ཙམ་མ་ཟད་ཨ་ནི་དེ་གི་མཉམ་དུ་ཨ་ནི་ངའི་ཡུ་ཊུབ་ལ་སབ་སི་ཀ་རེབ་བྱེད་རོགས་བྱེད། ཡང་མིན་ན་ང་ཚོ་བོད་སྐད་ནས་ཤོད་ན་ཨ་ནི་ཚོགས་ཞུགས་བྱེད་རོགས་བྱེད་རོགས། ཨ་ནི་དེ་བྱས་པ་ན་ཨ་ནི་ད་ཁྱེད་རང་ལ་ཡང་ཕན་ཐོགས་ཨ་ནི་ང་ལ་ཡང་ཕན་ཐོགས་ཅིག་གོ་ཡོང་བསྡད་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་བྱེད་ཐུབ་པའི་ལ་ངས་ག་ད་ཚང་མ་ལ་རེ་བ་ཞིག་བརྒྱབ་བསྡད་ཡོད་རེད་བ། དེ་བྱས་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་དེ་ཨ་ནི་ད་ད་ལྟའི་ཆ་ལ་ཕེབས་དང་ད་ར་ཤི་ཡ་དང་ཨ་ནི་ད་དེ་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་ད་ད་ལྟའི་ཆ་ལ་གང་ལྟར་ཕའི་ནང་ལ་ད་ང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་ཏིག་ཙམ་རིང་ང་ཚོ་གནས་ཚུལ་གསར་བ་གི་བཟོ་འདྲ་ཡིན་ནམ་ཏིག་ཙམ་རིང་གི་ད་འགྱུར་བ་གལ་ཆེ་བོ་ཞིག་ད་ག་རེ་སླེབས་འདུག་ལབ་ན། ཨ་ནི་ད་དེ་ཡང་དེ་ད་མདང་དགོང་ཐོག་ལ་ད་ང་ཚོ་སྤྱི་ཟླ་8པའི་གི་ཚེས་8ཀྱི་ཉིན་དེ་ཚོ་ལ་ཨ་ནི་ཡང་དེ་ད་ང་ཚོ་ཡུཀ་རེན་གྱི་སྲིད་འཛིན་དེ་ད་ཛེ་ལན་སི་ཀི་ཡོད་བ། ཨ་ནི་ད་ཛེ་ལན་སི་ཀི་གི་ངོས་ནས་ཨ་ནི་ཡང་ད་ལྟའི་ཆ་ལ་ད་ང་ཚོ་ཡུཀ་རེན་གྱི་དམག་མི་ངོས་ནས་ད་ལྟ་ར་ཤི་ཡའི་དམག་མི་ལ་ཕར་གང་ལྟར་ཕར་རྒོལ་ཤུགས་ཆེ་བོ་བྱས་ཡོད་བ། འོ་དེ་གི་ཕར་རྒོལ་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་ད་ལྟ་ཛེ་ལན་སི་ཀི་གིས་ནས་དེ་འདྲ་གི་ད་བསམ་ཚུལ་གལ་ཆེ་བོ་ཞིག་བཤད་བཞག་བ། འོ་དེ་འདྲ་སོང་ཙང་ཡང་དེའི་བསམ་ཚུལ་དེ་སྐོར་ལ་ཡང་ང་ཚོ་ཐུང་ཐུང་ཅིག་གོ་ཅིག་ཚིག་ན་བསམ་ཚུལ་བ། ད་དེ་ཡང་ད་ཛེ་ལན་སི་ཀི་གི་བསམ་ཚུལ་ག་རེ་བཤད་ལབ་ན། ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ཕེབས་ད་ལྟ་ཡུཀ་རེན་གྱིས་ནས་གང་ལྟར་ཕར་ར་ཤི་ཡ་ལ་གང་ལྟར་ཕར་རྒོལ་གྱི་སོགས་ཤུགས་ཆེ་བོ་བྱས་རེད་བ། འོ་དེའི་ཕར་རྒོལ་ནང་ལ་གང་ལྟར་ད་ལྟའི་ཆ་ལ་ཡུཀ་རེན་ལ་གང་ལྟར་ད་དཀའ་ངལ་ག་ལ་གང་འཚམ་ཅིག་འཕྲད་ཀྱི་འདུག་ལབ་མཁན་དེ་འདྲའི་གང་ལྟར་ད་ཕེ་ཁོ་རང་གིས་ད་བསམ་ཚུལ་བཟོ་འདྲ་བཤད་ཡིན་ན་རེད། ཡང་གང་ལྟར་དཀའ་ངལ་ག་ལ་གང་འཚམ་འཕྲད་ཀྱི་ཡོད་དེ་འདྲའི་གང་ལྟར་ད་ཕེ་གང་ལྟར་ཁས་ལེན་གྱི་བཟོ་འདྲ་གང་ལྟར་ད་ཛེ་ལན་སི་ཀི་གིས་ཅིག་བྱེད་བསྡད་ཡོད་འདུག་བ། ད་དེ་ཡང་སྤྱིར་བཏང་ད་ལྟ་ད་ལན་ང་ཚོ་ཡུཀ་རེན་གྱིས་ནས་གང་ལྟར་ཕར་ད་ལྟ་ར་ཤི་ཡ་ལ་ཕར་རྒོལ་ཤུགས་ཆེ་བོ་བྱས་ན་ལ་དཀའ་ངལ་ད་ཁ་སང་དང་པོ་ཐོག་འཕྲད་རེད་བ། ཨ་ནི་དེ་འཕྲད་བ་ལ་དེ་རྗེས་གང་ལྟར་མཐའ་མ་དེ་ལ་ད་ཡུཀ་རེན་གྱིས་ནས་ཏིག་ཙམ་ད་ང་ཚོ་ཕར་རྒོལ་དེ་ཕར་རྒོལ་ནང་ལ་ཏིག་ཙམ་ད་ང་ཚོ་འཐབ་ཇུས་ཀྱི་བཟོ་འདྲ་དེ་རིགས་ཀྱི་དམག་སྤྱི་གི་བཟོ་ཡང་འགྱུར་བ་བཏང་རྗེས་ཨ་ནི་ད་ཏིག་ཙམ་ད་ང་ཚོ་ནུབ་ཕྱོགས་རྒྱལ་ཁབ་ཀྱི་དེ་རིགས་སྦྱོང་བརྡར་སྤྲད་རྒྱུ་དེ་རིགས་དམག་མི་བཟོ་ཡང་ད་རྦད་དེ་སྒོ་ནས་དེ་ཕར་རྒོལ་དེ་ལ་བཀྲམ་མེད་དེ་རིགས་ཀྱི་ད་ཐབས་ཤེས་བཟོ་ཞིག་ད་ཁ་སང་དུ་བྱས་དེ་ན་དེ་ཆེ་བ་ནང་ལྟར་གྱི་ཞེ་བོ་ཞིག་གང་ལྟར་ཡང་ཕའི་ནང་ལ་འགྱུར་བ་སོགས་ཤིག་ཕལ་ཆེར་གས་བཏང་ཐུབ་ཡོད་ས་མ་རེད་བ། འོ་དེ་བཏང་མ་ཐུབ་ལ་བརྟེན་བྱས་ཨ་ནི་ད་ལྟའི་ཆ་ལ་གང་ལྟར་དཀའ་ངལ་དེ་མུ་མཐུད་འཕྲད་ཀྱི་འདུག་ལབ་མཁན་དེ་འདྲའི་གང་ལྟར་ད་ཕའི་ཛེ་ལན་སི་ཀི་སྐད་ཆ་གལ་ཆེ་ཟེར་བ་ཞིག་ཆགས་བསྡད་འདུག་བ། ཨ་ནི་དེ་མཉམ་ད་རུང་ད་ལྟ་ཛེ་ལན་སི་ཀི་སྐད་ཆ་གལ་ཆེ་བོ་ཞིག་ག་རེ་བཤད་ལབ་ན། ཨ་ནི་ད་ལྟའི་ཆ་ལ་སྤྱིར་བཏང་ད་ལྟ་ཕར་རྒོལ་དེ་ནང་ལ་དཀའ་ངལ་ཅིག་འཕྲད་ཡིན་ན་རེད། གང་ལྟར་ཕར་རྒོལ་ནང་ལ་དེ་འདྲ་གི་ལེགས་གྲུབ་བཟོ་འདྲ་ཞིག་ཡོང་གི་མེད་བ་ན་ཡང་དེ་ཡོང་གི་མེད་བ་ལ་བརྟེན་བྱས་ཨ་ནི་ད་ལྟ་ཡང་ཡུཀ་རེན་དེ་སེམས་ཤུགས་ཆག་ཡ་བཟོ་འདྲ་དང་ཡང་མིན་ན་ད་ལྟ་ཡུཀ་རེན་གྱིས་ནས་ཕར་ད་ལྟ་ར་ཤི་ཡ་ལ་ཤུགས་ཆེ་བོ་འཛིང་ཡས་དེ་མཚམས་རྩ་བ་ནས་བཞག་གི་མ་རེད་ལབ་མཁན་དེ་འདྲའི་གང་ལྟར་ད་ཕའི་ད་ལྟ་ཛེ་ལན་སི་ཀི་བཤད་འདུག་བ། ཨ་ནི་མཚམས་བཞག་ཡས་ཚབ་ལ་ཨ་ནི་ད་གང་ལྟར་ད་ལྟ་ཡུཀ་རེན་ལ་དཀའ་ངལ་ག་ཚད་འཕྲད་ཡིན་ན་དེ་དཀའ་ངལ་དེ་ཚང་མ་གང་ལྟར་གདོང་ལེན་བྱས་བྱས་གང་ལྟར་མུ་མཐུད་འཛིང་གི་ཡིན་ལབ་མཁན་དེ་འདྲའི་གང་ལྟར་ད་ཕའི་སྐད་ཆ་ཡང་དེ་ཤུགས་ཆེ་བོ་རེད། ད་ཛེ་ལན་སི་ཀི་ལབ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་སུ་བཀར་ད་ཛེ་ལན་སི་ཀིའི་སྐད་ཆ་དང་ག་བ་བཤད་ལབ་ན། ཨ་ནི་ད་དེ་ད་ལྟ་ང་ཚོ་དེ་ཁ་སང་དེ་ད་ལྟ་ལྷོ་ཨ་མེ་རི་ཀ་ཡི་དེ་རིགས་ཀྱི་ད་གསར་འགོད་པ་ཁ་ཤས་ལ་གང་ལྟར་དེ་རིགས་ཀྱི་ཚོགས་འདུ་འདྲ་བོ་ཞིག་ནང་ལ་ཨ་ནི་ཛེ་ལན་སི་ཀིའི་སྐད་ཆ་དེ་བཤད་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་གང་ལྟར་ག་རེ་ཡིན་ནམ་གང་ལྟར་ད་ལྟའི་ཆ་ལ་ད་ཡུཀ་རེན་གྱི་ངོས་ནས་གང་ལྟར་ཡུཀ་རེན་གྱི་གང་ལྟར་ཕར་རྒོལ་དེ་ལ་གང་ལྟར་དཀའ་ངལ་དེ་མུ་མཐུད་འཕྲད་ཀྱི་ཡོད་ཟེར་བའི་ཟེར་ཡང་ཆགས་བསྡད་འདུག་བ། ཨ་ནི་འདི་གི་ཤུགས་ལ་ད་དུང་ང་ཚོ་གལ་ཆེ་བོ་དེ་ག་རེ་གོ་ཟེར་ན། ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ད་ར་ཤི་ཡའི་ངོས་ནས་གང་ལྟར་ཕའི་ནང་ལ་གང་ལྟར་གྲ་སྒྲིག་ཧང་སང་ཞེད་སྣང་ཚོ་བྱས་པ་དེ་ཁོ་གསལ་བོ་གསལ་རྐྱང་དེ་ང་ཚོ་ཧ་གོ་ཡ་ཆགས་བསྡད་རེད་བ། ད་དེ་ཡང་རྡོག་རྡོག་བྱས་ན་གང་ལྟར་ར་ཤི་ཡའི་འདྲ་བོ་ཆ་བཞག་ན་ཁོ་ཚོ་ལ་རྦད་དེ་ད་ང་ཚོ་སློབ་ཚན་གྱི་བཟོ་འདྲ་དེ་ད་ཁ་སང་གི་མ་རག་ཚོ་ལ་ཁོ་ཚོ་ལ་ང་ཚོ་ཁ་ལོ་ད་དེ་གང་ལྟར་ད་དཀའ་ངལ་བཟོ་འདྲ་དེ་ཁོ་ཚོ་འཕྲད་ཚར་རོ། དཀའ་ངལ་ག་རེ་འཕྲད་སོང་ན་ད་དེ་ན་ནིང་ད་ལྟ་2022དགུན་ཁ་སྐབས་སུ་ད་ལྟ་ཡུཀ་རེན་གྱི་ནས་གློ་བུར་དུ་ཕར་ར་ཤི་ཡ་ལ་ཤུགས་ཆེ་བོ་ཞིག་འཛིང་བྱས་དེའི་སྐབས་སུ་རྦད་དེ་ད་ར་ཤི་ཡའི་ངོས་ནས་ཟ་རྒྱུ་ཡུཀ་རེན་གྱི་ས་ཁུལ་མང་པོ་ཞེ་པོ་ཞིག་ཡུཀ་རེན་གྱིས་ཚུར་ལེན་རོ་བ། ཨ་ནི་དེ་ལེན་པ་ཙམ་མ་ཟད་དེའི་སྐབས་སུ་རྦད་དེ་ར་ཤི་ཡའི་ཞེ་པོ་ངོ་ཚ་ཆགས་རོ་བ། འོ་དེ་གི་གང་ལྟར་ད་དཀའ་ངལ་ཡིན་ན་རེད། དེ་གི་ཁོ་ཁ་ལོ་ང་ཚོ་ཕའི་ད་ཁོ་སློབ་ཚན་བཟོ་འདྲ་དེ་ར་ཤི་ཡ་ལ་ད་སྔོན་མ་རག་སོང་རོ་བ། འོ་དེ་རག་ལ་བལྟས་ཙང་ད་ལྟ་ར་ཤི་ཡའི་ངོས་ནས་ད་གང་ལྟར་ད་ལན་གྱི་ཕར་རྒོལ་དེ་ལ་ད་སྔོན་མ་ལ་སི་ཕམ་ཁ་མ་ཡོང་ཞིག་ཨ་ནི་ཁོ་ཚོ་གི་གྲ་སྒྲིག་ཤུགས་ཆེ་བོ་བྱས་པ་དེ་གསལ་བོ་གསལ་རྐྱང་། ད་དེ་ཚོ་ང་ཚོ་བོད་པ་གི་གཏམ་དཔེ་དང་མ་སོང་ན་ཆུ་མ་ཤོར་མཁན་ལ་གང་ལྟར་རག་དེ་ཞེད་སྣང་ཚོ་བརྒྱབ་ཡོད་དེ་ཨ་ནི་གསལ་བོ་གསལ་རྐྱང་ཆགས་བསྡད་འདུག་བ། ཨ་ནི་ད་དེ་རག་དེ་ཞེད་སྣང་ཚོ་བརྒྱབ་པ་ནང་ལྟར་གྱི་ད་དེ་རག་དེ་ད་ལྟ་ཡུཀ་རེན་གྱི་ད་གཏོར་ཐུབ་ཀྱི་འདུག་ཐུབ་ཀྱི་མི་འདུག་ད་ད་རུང་ད་ལྟ་ང་ཚོ་ད་ལྟ་དེ་རུ་ཆགས་ད་ལྟ་དེ་ག་རུ་ཆགས་བསྡད་འདུག་བ། ཨ་ནི་དམིགས་སུ་བཀར་གྱི་ད་ལྟའི་ཆ་ལ་ད་ང་ཚོ་གནས་ཚུལ་དབྱེ་ཞིབ་པ་ཁ་ཤས་བསམ་ཚུལ་ག་རེ་སླེབས་ར་ཟེར་ན། ཨ་ནི་ད་ད་ལྟ་ང་ཚོ་ད་ལྟའི་ཆ་ལ་ད་ཡུཀ་རེན་གྱི་ནས་གང་ལྟར་ཕར་ར་ཤི་ཡ་ལ་ཕར་རྒོལ་ཤུགས་ཆེ་བོ་འཛིང་གི་རེད་བ། འོ་དེའི་ཕར་རྒོལ་ད་ལྟ་ང་ཚོ་གི་བསམ་པ་ནང་ལྟར་ཡང་མིན་ན་ང་ཚོ་རེ་བ་རྒྱག་པ་ནང་ལྟར་གྱི་ཟླ་བ་གཉིས་གསུམ་ནང་ལ་མཇུག་སྒྲིལ་ཡས་བཟོ་འདྲ་ཡིན་ན་རེད། ཡང་མིན་ད་ལྟ་ཁ་ལོ་ད་དེ་འདྲའི་རྦད་དེ་ཟླ་བ་གཅིག་ཙམ་མཇུག་སྒྲིལ་ལ་ཡིན་ཡོང་སྲིད་ཀྱི་མ་རེད་བ། ཨ་ནི་དེ་ལས་ལྡོག་སྟེ་ཨ་ནི་དེ་གི་ཕར་རྒོལ་དེ་རྦད་དེ་ད་ལོ་གཅིག་དེར་འགོར་བའི་ཉེན་ཁ་ཡོད་ལ་རེད་བ། ད་དེ་ཡང་དཔེར་ན་ད་ང་ཚོ་ཁ་སང་ད་ཁ་སང་དེ་ད་ང་ཚོ་2023འགོ་བཙུགས་སུ་སྐབས་སུ་ད་ལྟ་ར་ཤི་ཡ་དེ་ཡུཀ་རེན་གྱི་ས་ཁུལ་བག་མུར་ཟ་ཡ་གི་ཐབས་ཤེས་བྱས་ན་ཡང་མིན་དེའི་སྐབས་སུ་ཐབས་ཤེས་བྱེད་སྐབས་སུ་ད་ལྟ་མི་མང་པོ་ཞིག་ག་རེ་ཚོད་དཔག་རྒྱག་ལབ་ན། ཨ་ནི་བག་མུར་དེ་ཕར་ལམ་སང་ར་ཤི་ཡར་ཤོར་གྱི་མདོག་མདོག་དེ་ལ་རེད། མཐའ་མ་དེ་ལ་བག་མུར་ཁོ་རང་གི་ཆེད་དུ་ད་ལྟ་ར་ཤི་ཡ་ཡུཀ་རེན་དམག་དེ་ཟླ་བ་བདུན་བརྒྱད་འཛིང་དེ་རེད་བ། འོ་དེ་ནང་ལྟར་གྱི་ད་དེ་ད་ལས་ཡུཀ་རེན་གྱི་ཕར་ར་ཤི་ཡ་ལ་ཕར་རྒོལ་ཤུགས་ཆེ་འཛིང་ཡ་དེ་ག་ད་དེ་འདྲ་ཞིག་འགོར་གྱི་རེད་ཟེར་ཡ་ཆ་ག་ད་ གནས་ཚུལ་དབྱེ་ཞིབ་པ་ཡང་མིན་ན་དམིགས་སུ་བཀར་བྱས་ད་དམག་སྒང་ལ་ཉམས་ཞིབ་བྱེད་འདིར་བཤད་རོགས་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ན་མ་གང་ལྟར་ད་ལྟའི་ཆར་དཔེ་ད་ལྟ་ཡུཀ་རེན་གྱི་ནས་དེ་འདྲ་ཕར་ར་ཤི་ཡ་ལ་ཤུགས་ཆེ་བོ་འཛིང་ཡས་ཀྱི་དེ་འདྲ་ཕར་རྒོལ་དེ་དང་འབྲེལ་ཐོག་ནས་ཡང་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་ཙམ་ད་ཡང་དེ་ཡིན་ད་ང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་ཐོག་ནས་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན་ཨ་ནི་ད་དེ་ད་ལྟ། ད་མདང་དགོང་ཐོག་ད་ང་ཚོ་སྤྱི་ཟླ་8པ་གི་ཚེས་7གི་ཉིན་དེ་ལ་ཨ་ནི་ད་ང་ཚོ་ར་ཤི་ཡའི་ངོས་ནས་དེ་ཡུཀ་རེན་གྱི་ད་ལྟ་ང་ཚོ་ས་ཁུལ་ད་ལྟ་ཌོ་ནེ་སི་ཀི་ནང་ལ་གཏོར་སྐྱོན་ཤུགས་ཆེ་བོ་ཞིག་བཏང་ཡོད་རེད་བ། ཨ་ནི་དམིགས་བསལ་དེ་གཏོར་སྐྱོན་དེ་གི་ནང་ལ་གང་ལྟར་དེ་ཡུཀ་རེན་གྱི་ད་གང་ལྟར་རྦད་དེ་མི་བརྒྱད་དགུ་ཅིག་གྲོངས་མི་བརྒྱད་དགུ་ཅིག་གྲོངས་འགྲོ་ཡ་ཡིན་ན་རེད། ཡང་དེ་ག་དུས་གང་ལྟར་མི་ག་ལ་གང་འཚམ་ལ་དེ་རིང་གང་ལྟར་རྨས་སྐྱོན་སོགས་ཤུགས་ཆེ་བོ་ཞེ་བོ་ཅིག་གང་ལྟར་ཕོག་ཡ་དེ་འདྲའི་གང་ལྟར་བའི་གནས་ཚུལ་ཅིག་གང་ལྟར་ཅིག་བྱུང་སོང་བ། འོ་དེ་གནས་ཚུལ་དེ་བྱུང་བ་ལ་བརྟེན་བྱས་ཨ་ནི་ཡང་དེ་ལྟར་ཡུཀ་རེན་གྱི་ནས་དེ་ལ་གང་ལྟར་ཁས་ལེན་གྱི་བཟོ་འདྲ་སློག་ཡ་ཡིན་ན་རེད། དེ་ལ་གང་ལྟར་དགྲ་ཤ་བཟོ་འདྲ་སློག་ཡ་གི་ཆེད་དུ་ཨ་ནི་ཡང་དེ་ལྟར་མདང་དགོང་དེ་ལྟར་སྤྱི་ཟླ་8པ་གི་ཚེས་8ཀྱི་ཉིན་དེ་ལ་ཨ་ནི་ཡང་དེ་ལྟར་ཡུཀ་རེན་གྱི་ནས་མགོ་ནས་ཨ་ནི་ད་དེ་རིང་ང་ཚོ་མི་མེད་གནམ་གྲུ་ལབ་ཡང་ང་ཚོ་ཨིན་ཇི་སྐད་ནས་ཌོ་རོན་ལབ་རེད་བ། འོ་དེ་འདྲ་གཉིས་ཅིག་ད་ལྟ་མོ་སི་ཀོ་ལ་བཏང་ཤག་ལ། ད་ལྟ་ར་ཤི་ཡའི་རྒྱལ་ས་མོ་སི་ཀོ་ལ་ཡང་མགོ་ནས་གཏོར་སྐྱོན་བཏང་ང་ཆེད་དུ་གང་ལྟར་བཏང་ཤག་ལ་བ། ད་ཡིན་ད་དེ་འདྲ་བཏང་ང་ན་དེ་གང་ལྟར་དེ་གི་གང་ལྟར་དེ་ཌོ་རོན་གཉིས་ཆ་ད་ལྟ་ར་ཤི་ཡའི་ངོས་ནས་དེ་འདྲ་བར་སྣང་ལ་གཏོར་རེད་ལབ་ནས་དེ་འདྲ་ཡང་ཕེ་ད་ལྟ་ར་ཤི་ཡའི་ངོས་ནས་གང་ལྟར་དེ་འདྲའི་འགྲེལ་བཤད་ཚོར་ཅིག་རྒྱག་ག་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ན་མ་གང་ལྟར་ད་ལྟའི་ཆར་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ད་དམག་གི་གནས་སྟངས་སོགས་ཡང་མིན་དེ་ཁ་ཕྱོགས་འགྲོ་དེ་ག་འདྲ་ཆགས་ལབ་ན་ཨ་ནི་ད་གང་ལྟར་ཕན་ཚུན་གཉིས་བར་ལ་ཞེ་བོ་ཞིག་གང་ལྟར་གདོང་ཐུག་ཐེབས་པས་ཡང་མ་ཡང་གང་ལྟར་ཕན་ཚུན་གཉིས་བར་ལ་ཞེ་བོ་ཞིག་ཁས་ལེན་སོགས་དང་གང་ལྟར་དགྲ་ཤ་སློག་པ་དེ་འདྲ་གི་གནས་སྟངས་ཅིག་གང་ལྟར་འགྲོ་དེ་ཡོད་རེད་བ། ཨ་ནི་དེ་འགྲོ་བ་ཙམ་མ་ཟད་གང་ལྟར་ད་ལྟའི་ཆར་གང་ལྟར་ཕན་ཚུན་གཉིས་ཆར་ཁ་ནས་གང་ལྟར་ད་དམག་ར་བོ་རེད། ཡང་ན་གང་ལྟར་ཁྱོན་ཡོངས་ནས་ལྟ་སྟངས་དེ་ག་རེ་སླེབས་རེད་ཟེར་ན་ཨ་ནི་ཕྱོགས་གཉིས་ཆར་ལ་ཞེ་དྲག་ཞེ་དྲག་ཅིག་ཕམ་ཁ་སོགས་རག་གི་མེད་པའི་བཟོ་འདྲ། ཡང་མ་ན་གང་ལྟར་ཕྱོགས་གཉིས་ཆར་ལ་གང་ལྟར་རྒྱལ་ཁ་ཅིག་ཐོབ་པའི་དེ་འདྲའི་གང་ལྟར་ད་རེ་བ་སོགས་དེ་འདྲའི་གང་ལྟར་ད་ཁ་ལོ་ང་ཚོ་ཕའི་སེམས་ཤུགས་སོགས་ཀྱི་ཁུར་གྱིས་ཨ་ནི་ད་འཛིང་གི་ཡོད་པའི་དེ་འདྲའི་གང་ལྟར་ད་གནས་སྟངས་སོགས་ཀྱི་གང་ལྟར་ད་ལྟའི་ཆར་ཅིག་ཆགས་བསྡད་འདུག་བ། དེ་བྱས་ནས་ཡང་དེ་མཉམ་དུ་ད་ང་ཚོ་ར་ཤི་ཡ་ཡུཀ་རེན་གྱི་དམག་དང་འབྲེལ་ཡོད་དོ་ན་ཡང་ང་ཚོ་དེའི་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན་ཨ་ནི་ད་དེ་ཡང་དེ་ད་མདང་དགོང་དེ་ད་སྤྱི་ཟླ་8པ་གི་ཚེས་8ཀྱི་ཉིན་དེ་ལ་ཨ་ནི་ད་དེ་ད་ང་ཚོ་ཨ་རི་གི་དེ་ད་བདེ་སྲུང་ལས་ཁུངས་དེ་ད་པེན་ཊ་གོན་གྱི་ངོས་ནས་དེ་འདྲ་གི་གསལ་བསྒྲགས་གལ་ཆེ་བོ་ཞིག་ག་རེ་བྱས་ལབ་ན་ཨ་ནི་ད་དེ་ད་ང་ཚོ་ཨ་རིའི་སྲིད་འཛིན་བྷའི་ཌེན་གྱི་ངོས་ནས་ད་གང་ལྟར་ཐག་གཅོད་བྱས་ཚར་སོང་ལ། ག་རེ་ཐག་གཅོད་བྱས་ཚར་སོང་ལབ་ན་ཨ་ནི་ད་དེ་ད་ལྟ་ཨ་རི་གི་ངོས་ནས་དེ་ད་ང་ཚོ་ད་ལྟ་ཡུཀ་རེན་གྱི་གང་ལྟར་དམག་མི་ག་ལ་གང་འཚམ་ལ་ད་ལྟ་ཨ་རི་གི་ད་ལྟ་དམག་གི་གནམ་གྲུ་ད་ལྟ་F-16བཏང་ཤེས་ཀྱི་ཆེད་དུ་ཨ་ནི་ཁོང་ཚོ་ལ་སྦྱོང་བརྡར་སྤྲད་དེ་གང་ལྟར་ཐག་བཅད་ཚར་ཡིན་ལབ་ནས་དེ་འདྲའི་གང་ལྟར་ཕེ་ད་གསལ་བསྒྲགས་བཟོ་འདྲ་ཅིག་བྱས་བསྡད་འདུག་བ། ད་དེ་ཡང་སྤྱིར་བཏང་ད་ལྟ་ང་ཚོ་ཡུཀ་རེན་གྱི་དམག་མི་ལ་དེ་འདྲའི་གི་སྦྱོང་བརྡར་སྤྲད་ལབ་ནས་དེ་འདྲའི་གི་ད་གང་ལྟར་ཕེ་བསམ་ཚུལ་དེ་ད་ཁ་སང་སྔོན་མར་བྱུང་ལ། ད་དཔེར་ན་ད་ཁ་སང་དུ་ང་ཚོ་ཌེན་མཱག་དང་ད་ལྟ་ནེ་དར་ལན་དེ་ཚོ་ངོས་ནས་གང་ལྟར་སྦྱོང་བརྡར་སྤྲད་ཀྱི་ལབ་ནས་དེ་འདྲའི་གང་ལྟར་ད་ཕེ་ཁ་ལོ་ད་ཁོང་ཚོ་གི་གནས་ཚུལ་ཚོ་ཐོན་རུ་ཨ་ནི་དེ་ཐོན་པའི་རྗེས་ལ་དེ་འདྲ་ཨ་རི་གི་ནས་གང་ལྟར་སྦྱོང་བརྡར་སྤྲད་ཡིན་དེ་རེད་པ། དེ་པའི་གནས་རྣམ་འགྱུར་ས་བསྟན་དེ་ན་རྦད་དེ་སྤྲད་ཡིན་དེ་རེད། ཐག་གཅོད་ཚོ་ར་གལ་ཆེ་ཡིན་པ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་གང་ལྟར་ད་བྷའི་ཌེན་གྱི་ནས་གང་ལྟར་དེ་ཐག་བཅད་ཚར་སོང་ལ་གང་ལྟར་ད་སྦྱོང་བརྡར་སྤྲད་ཡིན་པ་རེད་བ། ཨ་ནི་ཐག་བཅད་ཚར་བ་ཙམ་མ་ཟད་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་གང་ལྟར་དེ་འདྲ་གི་ད་ཡུཀ་རེན་གྱི་གང་ལྟར་དམག་མི་ཚོ་ནས་ག་ལ་གང་འཚམ་ཕེ་ད་འདེམས་སྒྲུག་གི་བཟོ་འདྲ་བྱས་ཚར་ཡིན་ས། ད་དོ་དོ་ག་རེ་འདེམས་སྒྲུག་བྱས་ལབ་ན་ཨ་ནི་དམག་མི་སུ་སུ་ལ་སྦྱོང་བརྡར་སྤྲད་པ་རེད་ཟེར་བ། ཨ་ནི་དམིགས་སུ་བཀར་བྱས་གང་ལྟར་ཏིག་ཙམ་ད་དམག་མི་ཁ་ལོ་ད་ང་ཚོ་དམག་མི་ཚང་མ་ལ་ཡང་སྦྱོང་བརྡར་སྤྲད་ནས་ཁོ་ཏག་ཏག་དེ་ཡས་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ང་ཚོ་དཔེར་ན་ད་ལྟ་འདེམས་སྒྲུག་བྱས་ན་ལ་དཔེར་ན་ག་རེ་རུ་འདེམས་སྒྲུག་བྱས་ལབ་ན་ཨ་ནི་ད་དེ་ད་ལྟ་ཡུཀ་རེན་གྱི་དམག་མི་ཁ་ཤས་ཡང་ཏིག་ཙམ་ཨིན་ཇི་སྐད་ཡག་པོ་ཡོད་ཡོད་རེད་བ། འོ་ཁོང་ཚོ་ལ་ངས་གང་ལྟར་ད་ཨ་རི་གི་ནས་གང་ལྟར་སྦྱོང་བརྡར་སྤྲད་ཡིན་པ་དེ་གང་ལྟར་ག་ལ་གང་འཚམ་ཐག་ཆོད་བཟོ་འདྲ་རོ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ན་མ་གང་ལྟར་མདང་དགོང་དུ་ཡང་དེ་འདྲའི་གང་ལྟར་དེ་ཕའི་གནས་ཚུལ་གལ་ཆེ་བོ་རེ་ཡོང་བ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་མཉམ་དུ་ང་ཚོ་མཐའ་མ་དེ་ལ་ད་ང་ཚོ་ར་ཤི་ཡ་ཡུཀ་རེན་གྱི་དམག་དང་འབྲེལ་དུ་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན་ཨ་ནི་ད་དེ་ད་ལྟའི་ཆར་ད་ང་ཚོ་པོ་ལན་དང་ད་ལྟ་ང་ཚོ་བེ་ལ་རུ་གི་ས་མཚམས་ནང་ལ་གང་ལྟར་ད་དཀའ་ངལ་དེ་གང་ལྟར་ཉི་མ་ཉི་མ་ལ་གང་ལྟར་ཅིག་འཕྲད་བསྡད་ཡོད་རེད་བ། འོ་དེ་འཕྲད་པ་ལ་བརྟེན་བྱས་ཨ་ནི་ད་ད་ལྟའི་ཆར་ད་ང་ཚོ་ད་ལྟ་ག་རེ་ཟེར་འདུག་དེ་པོ་ལན་ནང་ལ་ཡོད་རྒྱུ་དེ་རེད། འཇར་མ་ནི་གི་དེ་རེད། ད་ང་ཚོ་མཚོན་ཆ་བཀག་ཉར་གྱི་མ་ལག་ཁ་ཤས་ཤིག་འདུག་བ། ད་ང་ཚོ་ཨིན་ཇི་སྐད་ནས་ཤོད་ན་ད་Patriot System ལབ་ཉེ་རུ་བ། འོ་དེ་འདྲ་གི་མ་ལག་ཁ་ཤས་ཤིག་ད་དཔེར་ན་ད་ལྟ་ན་ནིང་ད་ལྟ་ར་ཤི་ཡ་ངོས་ནས་ཡུཀ་རེན་ལ་དམག་རྒྱག་པའི་དམག་རྒྱག་ཡ་དེ་འགོ་བཙུགས་ནས་བཟུང་བྱས་ད་ལྟ་ག་རེ་ཟེར་དེ་ག་རེ་ཟེར་འཇར་མ་ནི་གི་ནས་དེ་ནས་གང་ལྟར་བཀྲམ་ཡ་འགོ་བཙུགས་ལ་གང་ལྟར་པོ་ལན་ནས་བཞག་རུ་བ། ད་དེ་ག་རེ་ཟེར་ད་ལྟ་པོ་ལན་དེ་ཁོ་ནེ་ཊོ་གི་ཚོགས་མི་འཇར་མ་ནི་ག་ཚོ་ཚང་མ་ནེ་ཊོ་ཚོགས་མི་རུ་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་ར་ཤི་ཡ་ངོས་ནས་ཡུཀ་རེན་གྱི་རྗེས་ལ་ནས་པོ་ལན་ལ་དམག་མ་རྒྱག་ཡའི་ཆེད་དུ་ཨ་ནི་དེ་གི་གང་ལྟར་ད་Patriot System ལ་ཡང་དེ་གི་གང་ལྟར་མཚོན་ཆ་བཀག་ཡ་མ་ལག་ཚང་མ་ཕའི་ནང་ལ་བཀྲམ་ཤག་རུ་བ། ད་ཡིན་ན་དེ་བཀྲམ་ཡ་གི་དུས་ཚོད་འདྲ་བོ་དེ་ད་གང་ལྟར་ཕལ་ཆེར་ཁ་སང་ཐུབ་པ་ཁ་ཆེར་ད་ཅིག་རྫོགས་པ་ཡིན་ས་རུ་བ། ད་དེ་རྫོགས་པ་ཡིན་ན་གང་ལྟར་ད་ལྟའི་ཆ་ལ་ཡང་ད་ལྟ་པོ་ལན་དང་ད་ལྟ་དེ་འཇར་མ་ནི་གཉིས་བར་ལ་ཡང་དེ་འདྲའི་སྒོ་ནས་དེ་འདྲའི་གི་གྲོས་བསྡུར་བཟོ་འདྲ་བྱས་རྗེས་ཨ་ནི་དེ་གི་མཚོན་ཆ་དེ་ཚོ་ད་ལྟ་ད་ད་ལོ་ད་ལྟ་2023མ་རྫོགས་བར་དུ་གང་ལྟར་པོ་ལན་ནང་ལ་བཞག་ཡ་ཡིན་པའི་དེ་འདྲའི་གང་ལྟར་ཁོང་ཚོ་གི་ཐག་གཅོད་བཟོ་འདྲ་ཅིག་བྱུང་ཤག་རུ་བ། ད་དེ་ཡང་བཞག་གི་གནད་འགག་དེ་ག་པར་ཐུག་ལབ་ན་ད་ད་ལྟའི་ཆ་ལ་ད་པོ་ལན་ག་ད་དེ་བེ་ལ་རུ་ནང་ལ་ད་དེ་ཝེག་ནེར་གྱི་ནས་འདྲ་མ་འདྲ་ཞེ་བོ་ཅིག་བྱས་ཡོད་དོ། གང་ལྟར་ཕའི་ནང་ལ་ད་བེ་ལ་རུ་གི་དམག་མི་ལ་སྦྱོང་བརྡར་སོགས་སྤྲད་ཀྱི་ཡོད་པའི་བཟོ་འདྲ། ཡང་མིན་ན་མཚམས་མཚམས་པའི་པོ་ལན་དང་བེ་ལ་རུ་གི་ས་མཚམས་ཚོ་ལ་ད་དམག་སྦྱོང་དང་དམག་སྦྱོང་དེ་ད་ལྟ་མདང་དགོང་དང་བྱེད་དེ་རུ་བ། འོ་དེ་འདྲའི་གང་ལྟར་ཕའི་འགྱུར་བ་ཞེ་བོ་ཞིག་སླེབས་ཡོད། གང་ལྟར་ད་ གནས་སྟངས་ཅིག་ལ་གཞིགས་བྱས་ཨ་ནི་ད་ལྟའི་ཆར་ད་ང་ཚོ་པོ་ལན་དང་དེ་ད་དེ་འཇར་མ་ནི་ཡིན་ནའི་གང་ལྟར་ནེ་ཊོ་ཁྱོན་ཡོངས་ཀྱི་ནས་ཨ་ནི་ཡང་དེ་ཕེ་གང་ལྟར་ཕེ་ཡིན་ན་ལ་གང་ལྟར་དེ་འདྲ་གི་ད་གང་ལྟར་འཆར་གཞི་བཟོ་འདྲ་བཏིང་ཡས་ཅིག་ཆགས་བསྡད་འདུག་འོ་ལགས་སོ། དེ་རིང་ཕལ་ཆེར་ད་ང་ཚོ་ག་རེ་ཟེར་ན་དེ་ད་ལྟ་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དང་འབྲེལ་ཙམ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ག་རེ་སྐོར་ལ་བྱས་ལབ་ན། ཨ་ནི་ད་དེ་ད་ལྟ་ཁ་སང་དེ་ད་སྤྱི་ཟླ་8་པ་གི་ཚེས་5་གི་ཉིན་དེ་ལ་ཨ་ནི་ད་ད་ལྟ་ང་ཚོ་ཨ་རི་ལབ་དགོས་རེད་ཡམ་ད་ལྟ་ང་ཚོ་ཨ་རི་ད་ལྟ་ད་བའི་ཌེན་སྲིད་གཞུང་གི་ངོས་ནས་ཨ་ནི་ད་དེ་འདྲ་ང་ཚོ་ཨ་རི་གི་དེ་འདྲ་ད་དམག་མི་3000། ཨ་ནི་དེ་ཡི་མཉམ་དུ་ད་ལྟ་ང་ཚོ་ཨ་རི་གི་དེ་འདྲ་ད་ང་ཚོ་མཚོ་དམག་གི་གྲུ་གཟིངས་གལ་ཆེ་བོ་གཉིས། དཔེར་ན་ད་དེ་གྲུ་གཟིངས་གཉིས་དེ་གི་མིང་ལ་ད་ང་ཚོ་ག་རེ་ལབ་ཡོད་རེད་ཟེར་ན་ད་ལྟ་དེ་ལ་ཞིག་ང་ཚོ་རུ་བ། ད་ལྟ་གི་མིང་དེ་དེ་ལ་བྲིས་བཞག་རོགས། ད་ལྟ་USS Baton ལབ་མཁན་གྱི་གྲུ་གཟིངས་གཅིག་ཨ་ནི་དེ་མཉམ་དུ་ད་ལྟ་USS Carter Hall ལབ་མཁན་དེ་འདྲ་གི་ག་དང་གྲུ་གཟིངས་གཉིས་ག་དང་མཉམ་དུ་གང་ལྟར་ཕེ་བཏང་ཡོད་རེད་བ། ད་དེ་ཡང་རྡོག་རྡོག་ཤོད་ན་ད་དེ་གི་དམག་མི་3000་དང་དེ་གང་ལྟར་ད་གྲུ་གཟིངས་ཚང་མ་གང་ལྟར་ཨ་རི་གི་མཚོ་དམག་གི་དེ་འདྲའི་ཆ་ཤས་ཤིག་ཆགས་ཡོད་རེད་བ། ཨ་ནི་དེ་ཡང་རྡོག་རྡོག་ག་འདྲ་སེ་བཏང་ཡོད་ལབ་ན་ཨ་ནི་དེ་ད་ལྟ་ང་ཚོ་ད་ལྟ་དེ། ད་ལྟ་ཡུ་རོབ་ནས་མར་བརྒྱུད། ཡུ་རོབ་ནས་མར་བརྒྱུད་ད་ལྟ་ང་ཚོ་ད་ལྟ་ཨི་ཇིབ་དང་ད་ལྟ་དེ་ག་རེ་ཟ། ད་ལྟ་དེ་སའུ་ཏི་ཨ་རེ་བི་ཡའི་དཀྱིལ་མ་དེ་ལ་ང་ཚོ་དེ་ཡོད་པ་ག་རེ་ཟ། ད་ཨི་ཛི་རལ་ཁོ་ཚོ་དཀྱིལ་མ་དེ་ལ་ད་ང་ཚོ་ག་རེ་ཟ་དེ་སུ་ཝེས་ཀེ་ནལ་ལབ་མཁན་དེ་རིགས་ཀྱི་ཡུ་རོབ་དང་ད་ལྟ་ཨེ་ཤི་ཡ་གཉིས་བར་དེ་རིགས་མཐུད་ཐུབ་མཁན་གྱི་གང་ལྟར་ད་ཅིག་ཕེ་ང་ཚོ་ཡི་ད་ཡུར་བ་འདྲ་ཡོད་པ། འོ་དེ་ནས་མར་བཏང་། དེ་ནས་མར་བརྒྱུད་བྱས་ད་ལྟ་མཚོ་དམར་པོ་ནང་སླེབས་རེད་ཟེར་ནས་རེད་པ། ཨ་ནི་ད་རྡོག་རྡོག་དེ་ནས་མར་བཏང་བྱས་ད་གང་ལྟར་རྒྱ་གར་རྒྱ་མཚོ་ཡང་མིན་ད་ལྟ་ང་ཚོ་པར་ཤན་གལཕ་ལབ་མཁན་ད་ལྟ་ང་ཚོ་དེ་ཨི་རན་དང་དེ་ལྟ་སའུ་ཏི་ཨ་རེ་བི་ཡ་དང་ཨོ་མན་དང་དེ་ལྟ་དུ་བེ་ཁོ་ཚོ་ཡོད་ས་རེད་པ། འོ་དེ་གི་ས་ཁུལ་ནང་ལ་ཨ་ནི་ད་དེ་གི་དམག་མི་3000་དང་ཨ་ནི་དེ་གི་གྲུ་གཟིངས་གཞན་དག་གཉིས་བཏང་ཡོད་རེད་པ། ཨ་ནི་དེ་མཉམ་ད་ལྟ་དམག་མི་3000་ཙམ་མ་ཡིན་པ། དམག་མི་3000་དང་གྲུ་གཟིངས་དེ་གཉིས་ཙམ་མ་ཡིན་པ། ཨ་ནི་དེ་མཉམ་ད་ལྟ་ང་ཚོ་ཨ་རི་གི་དེར་ཡར་ལྡན་ཅན་གྱི་དེ་རིགས་ཀྱི་དམག་གི་གནམ་གྲུ་ད་ལྟ་F-35་རེད་པ། ཨ་ནི་དེ་མཉམ་ད་ལྟ་ང་ཚོ་A-10 attack jet ལ། A-10 attack jet་ག་སུ་ཡང་བས་ད་ལྟ་གནམ་གྲུ་ཁ་ཤས་གཏོར་ཉེན་ཁོ་གཏོར་ཡས་ཁོ་རང་གང་ལ་དེ་འདྲ་གི་ད་ཕེ་ཟས་སྤྱོད་གནམ་གྲུ་རེད་པ། འོ་དེ་འདྲ་ག་ལ་གང་ཚང་ཞིག་གང་ལྟར་ད་ཕེ་ཡིན་ན་གང་ལྟར་ཨ་རི་གི་ཁེ་ན་ད་ཁ་སང་ཕྱི་ཟླ་8་པའི་ཚེས་5་གི་ཉིན་ལ་ཅིག་བཀྲམ་ཡོད་རེད་པ། ཨ་ནི་དམིགས་སུ་བཀར་ཡ་ད་དེ་གི་བཀྲམ་ཡས་ཀྱི་དེ་རིགས་ད་ང་ཚོ་གནད་འགག་ཡིན་ན་ཡང་དེ་གི་བཀྲམ་ཡས་ཀྱི་དེ་རིགས་ག་ལ་ད་གནས་སྟངས་ཅིག་ལ་གཞིགས་བྱས། ཨ་ནི་ད་ད་ལྟའི་ཆར་ད་ང་ཚོ་གནས་ཚུལ་དབྱེ་ཞིབ་པ་ཡིན་ན་ཡང་དེ་རིགས་ག་ལ་ད་ཆབ་སྲིད་སྒང་ལ་དཔྱད་པ་བྱེད་མཁན་མང་པོ་ཞེ་པོ་ཅིག་ད་དེ་ལ་འགྲེལ་བཤད་ག་ཅིག་ལབ་ན། ཨ་ནི་ད་དེ་ཏིས་གང་ལྟར་ང་ཚོ་གོམ་པ་དང་མ་སོང་ན་ཞེད་སྣང་ཚ་པོ་ཞེ་པོ་ཅིག་གང་ལྟར་ད་རེས་བའི་ཌེན་གྱིས་བརྒྱབ་ལབ་རེད་པ། ཨ་ནི་དེ་གོམ་པ་དེ་ལ་བརྟེན་བྱས་ད་སྡུག་ཉེ་བ་ནི་ད་ལྟ་ཕི་ས་ཁུལ་ནང་ལ་ཨི་རན་དང་ཨ་རི་གཉིས་བར་ལ་གང་ལྟར་དམག་ཤོར་ཡས་ཀྱི་ཉེན་ཁ་ཡོད་ལབ་མཁན་དེ་འདྲ་གི་ད་ཕི་ད་ལྟའི་ཆ་ལ་བསམ་ཚུལ་ཞེ་པོ་སླེབས་ཀྱི་རེད་པ། ཨ་ནི་དམིགས་སུ་བཀར་གྱི་དཔེར་ན་ད་ལྟ་ང་ཚོ་ད་ཨ་རིའི་ནང་ལ་ཡོད་རྒྱུ་དེ་རིགས་གསར་ཁང་གལ་ཆེ་ད་ལྟ་Washington Post་གི་ངོས་ནས་ད་དེའི་ད་ལྟ་བའི་ཌེན་གྱི་དེ་རིགས་ཐག་གཅོད་དེ་ལ་ག་རེ་ལབ་ཀྱི་ཟེར་ན། ད་དེ་དཔེ་དེ་ཨིན་ཇི་སྐད་དང་མ་སོང་ན་dangerous escalation་རེད་ལོ། Dangerous escalation་ལབ་སྐབས་སུ་དམག་ཤོར་ཡས་ཀྱི་གང་ལྟར་གོམ་པ་ཞེད་སྣང་ཚ་པོ་ཅིག་རེད་ལབ་མཁན་དེ་འདྲའི་གང་ལྟར་ཕེ་བསམ་ཚུལ་དེར་ཡོང་བསྡད་རེད་པ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ན་མ་འདི་ཁ་སང་དེ་ལྟར་ཕྱི་ཟླ་8་པའི་ཚེས་5་ཉིན་ལ་ཨ་ནི་ཨ་རི་གི་དེ་འདྲ་ཅིག་བཀྲམ་ཡོད་རེད་པ། ཨ་ནི་ད་དེ་མཉམ་དེ་ད་ཨ་རི་ལའོ་ཡིན་ད་ཨ་རི་གི་དེ་འདྲ་བའི་ཌེན་སྲིད་གཞུང་ངོས་ནས་དེ་བཀྲམ་ཡས་སྒང་ལ་རྒྱུ་མཚན་ཞིག་ད་སྤྲད་ཡོད་རེད། དེ་ལ་འགྲེལ་བཤད་ཅིག་མ་བརྒྱབ་པ་དེ་འདྲ་གི་ད་ཟེར་ཡག་གོ་ཐེབས་ཐེབས་དེ་ལ་གས་བཏང་ཡ་མ་རེད་པ། འོ་དེ་འདྲ་སོང་ད་དེ་ལ་དེ་འདྲ་ཨ་རི་གི་ངོས་ནས་དེ་བཀྲམ་གས་སྒང་ལ་ད་རྒྱུ་མཚན་དེ་ག་རེ་བྲིས་ལབ་ན། ཨ་ནི་ད་དེ་ད་ལྟ་ང་ཚོ་ད་དེ་བཀྲམ་ས་གི་ས་ཁུལ་ནང་ལ་ཡོད་རྒྱུ་དེ་འདྲ་ཨི་རན་གྱི་ངོས་ནས་ཨ་ནི་ད་དེ་རེད་འཛམ་གླིང་དེ་རེད་རྒྱལ་སྤྱི་གི་དེ་རེད་གི་ད་ང་ཚོ་སྣུམ་ཁུར་མཁན་གྱི་གྲུ་གཟིངས་མང་པོ་ཞེ་པོ་ཞིག་གང་ལྟར་ཁོང་ཚོ་གི་ད་ཟིན་མི་ཡ་མ་འཇུ་བཟུང་བྱེད་འདུག་ལ། གང་ལྟར་ཁྲིམས་དང་མ་མཐུན་འཇུ་བཟུང་བྱེད་འདུག་ལ། འོ་ད་དེ་ཡང་ད་ཨི་རན་གྱི་དེ་འཇུ་བཟུང་བྱེད་ཀྱི་དེ་འདྲ་གི་ད་ཕེ་གནད་འགག་གི་བཟོ་འདྲ་ཡིན་ན་ཡང་དེ་རེད་ཨི་རན་ལ་འཇུ་བཟུང་བྱེད་དེ་རེད་གི་ད་གོ་སྐབས་དེ་ག་འདྲ་རེད་ཟེར་ན། ཨ་ནི་ད་དེ་ད་ང་ཚོ་ད་ལྟ་ཨི་རན་དང་ད་ལྟ་སའུ་ཏི་ཨ་རེ་བྷི་ཡ་དང་ད་ཨོ་མན་ལབ་མཁན་དེ་རྒྱལ་ཁབ་ཁ་ཤས་རེད་པ། འོ་དེ་གི་ད་ལྟ་རྒྱལ་ཁབ་དེ་ཚོ་གི་གང་ལྟར་དཀྱིལ་མ་ལ་དེ་འདྲ་གི་ད་ལམ་པ་གལ་ཆེ་བོ་ཞེ་པོ་ཅིག་ཡོད་རེད་པ། ད་དེ་ཡང་དཔེར་ན་ད་ལྟ་ང་ཚོ་Gulf of Oman་ལབ་མཁན་དེ་ད་ང་ཚོ་སའུ་ཏི་ཨ་རེ་བྷི་ཡ་གི་ཕྱོགས་དེ་ལ་བཤད། ཨ་ནི་ཕར་ཕྱོགས་དེ་ལ་Gulf of Persian་ལབ་མཁན་དེ་ཅིག་ཡོད་རེད་པ། འོ་དེ་དཀྱིལ་མ་དེ་ལ་དེ་འདྲ་གི་ད་ལམ་པ་ཡང་མ་ཚོ་ཨིན་ཇི་སྐད་ད་choke point་ལབ་རེད་པ། ཨ་ནི་དེ་གི་མིང་ལ་ད་Straits of Hormuz་ལབ་ཡོད་རེད་པ། འོ་དེ་ད་ལྟ་ཨི་རན་གི་ས་མཚམས་ནང་ཡོད་རེད་པ། འོ་དེ་ལམ་པ་དེ་གང་ལྟར་པ་དེ་འཛམ་གླིང་གི་རྒྱལ་སྤྱི་གི་སྣུམ་དབོར་ས་གལ་ཆེ་ཆེ་རུ་ཅན་རྒྱལ་སྤྱི་གི་ད་སྣུམ་ནང་ནས་20%་དེ་ལམ་པ་དེ་འགྲོ་དེ་ཡོད་རེད་པ། འོ་དེ་འདྲ་སོང་དེ་དེ་ལམ་པ་དེ་ཨི་རན་ལ་ཨི་རན་གི་ནང་ཁེལ་གི་ཡོད་ན་ཡང་དེ་ལམ་པ་དེ་ལ་གང་ལྟར་ཨི་རན་གི་དེ་ཐོབ་ཐང་དེ་དང་གོ་སྐབས་ཤུགས་ཆེ་བ་སོང་། ཨ་ནི་ཨི་རན་གི་ནས་དེ་ལམ་པ་དེ་བེད་སྤྱོད་བྱས་ཨ་ནི་དེ་འདྲ་རྒྱལ་སྤྱི་གི་དེ་འདྲ་གི་ད་སྣུམ་དབོར་མཁན་གྱི་གྲུ་གཟིངས་མང་པོ་ཅིག་ཨི་རན་གྱིས་འཇུ་བཟུང་བྱས་ཡོད་དེ་འདྲ་གི་ད་གང་ལྟར་གནས་ཚུལ་མང་པོ་ཐོན་ཡོད་རེད་པ། ཨ་ནི་དམིགས་སུ་བཀར་གྱི་ད་དེང་སང་ཉེ་ཆར་ཁ་སང་གི་འདི་འདྲ་ཐོག་ལ་གང་ལྟར་ཨི་རན་གྱི་དེ་འདྲ་གི་ད་སྣུམ་དབོར་མཁན་གྱི་དེ་འདྲ་གི་ད་གྲུ་གཟིངས་དེ་ལ་འཇུ་བཟུང་བྱས་རེད་པ། ཨ་ནི་དམིགས་སུ་བཀར་གྱི་ད་ལྟ་ཁ་སང་ཐོག་ཙམ་མ་ཟད་ད་གང་ལྟར་ལོ་གཉིས་ཀྱི་ནང་ལ་གང་ལྟར་ཨི་རན་གྱིས་ནས་དེ་འདྲ་གི་གྲུ་གཟིངས་གཞན་དག་ཚོ་ད་ང་ཚོ་སྣུམ་དབོར་མཁན་དེ་འདྲ་བསྡོམས་པའི་20་ཙམ་རེ་གང་ལྟར་ཨི་རན་གྱིས་འཇུ་བཟུང་བྱས་ཡང་མིན་ན་བཀག་ཉར་བྱས་ཡོད་རེད་པ། འོ་དེ་བཀག་ཉར་མ་བྱས་ཡིན་ན་ཡང་དེ་བཀག་ཉར་དེ་གང་ལྟར་བཀག་འགོག་བྱེད་ཆེད་དུ་ཨ་ནི་དེ་གི་ཨ་རི་གི་ད་དམག་མི་3000་དང་གྲུ་གཟིངས་དང་དེ་གི་དམག་གི་གནམ་གྲུ་དེ་ཚོ་གང་ལྟར་བཏང་ཡིན་ལ་བ། འོ་དེ་འདྲ་སོང་ཙང་ད་གང་ལྟར་རྡོག་རྡོག་ག་རེ་ཡིན་མ་གང་ལྟར་ཨ་རི་ཡིན་ནས་ཨ་ནི་རྒྱུ་མཚན་དེ་ལ་གཞིགས་བྱས་ཨ་ནི་དེ་ཚོ་བཏང་ཡིན་གང་ལྟར་བས་ད་ ག་ལ་ང་ཚོ་གི་དེ་འདྲ་འགྲེལ་བཤད་ཚོ་ཅིག་རྒྱག་གི་ཡོད་རེད་བ། ད་ནི་ཕར་ཕྱོགས་དང་ད་ཨི་རན་གྱིས་ནི་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་ག་ད་ད་ལྟའི་ཆ་ལ་འདི་ཨ་རི་གིས་ནི་དེ་འདྲ་གི་ད་ང་ཚོ་བས་རྒྱལ་སྤྱིའི་གི་དེ་འདྲ་གི་སྣུམ་དབོར་མཁན་གྱི་གྲུ་གཟིངས་སྲུང་སྐྱོབ་བྱེད་རྒྱུ་དེ་བཏང་ཡ་ལབ་མཁན་དེ་རྦད་དེ་རྫུན་མ་རྫུན་རྐྱང་རེད་ཟེར། དེ་ལ་ད་ང་ཚོ་ག་ལ་དེ་འདྲ་གི་བས་ག་ལ་ད་གཞི་རྩ་དེ་ལ་གལ་ཡོད་མ་རེད་ཟེར་བ། དེ་ད་ག་ཨ་རི་གི་ཟེར་རྒྱུ་རེད་ཟེར་བ། ཨ་ནི་དེ་ལས་ལྡོག་སྟེ་ཨ་ནི་ད་ད་ལྟ་ང་ཚོ་ཁ་ཆེའི་ལུང་པ་ནང་ལ་ཡོད་རྒྱུ་དེ་འདྲ་གི་ད་རྒྱལ་ཁབ་དེ་ཚོ་ཡིན་ནའང་རེད། ཡང་མ་ད་ལྟ་སྤྱིར་བཏང་གི་ད་ཕར་སྣུམ་དབོར་མཁན་དེ་ཚང་མ་ལ་ཡིན་གཅིག་ག་ནི་དེ་འདྲའི་ཨ་རི་གི་དེ་འདྲ་གི་སྲུང་སྐྱོབ་དེ་འདྲ་གལ་དགོས་ཡ་ཡོད་མ་རེད་ཟེར་བ། ཨ་ནི་དེ་ལས་ལྡོག་སྟེ་གང་ལྟར་འདི་ལ་ཡོད་རྒྱུ་རྒྱལ་ཁབ་ཚང་མ་ལ་སྲུང་སྐྱོབ་དེ་གང་ལྟར་སོ་སོ་གི་བྱེད་ཐུབ་ཀྱི་ཡོད་ལབ་མཁན་དེ་འདྲའི་གང་ལྟར་ཕར་ད་ང་ཚོ་ད་ལྟ་ཨི་རན་གྱི་དེ་རིང་ང་ཚོ་ད་ཕྱི་སྲིད་བློན་ཆེན་གྱི་དེ་འདྲའི་གི་འགྲེལ་བཤད་ཚོ་ཅིག་རྒྱབ་བསྡད་འདུག་ཨ་ནི་དེ་མཉམ་དེ་རིང་ད་ལྟ་ཕྱི་སྲིད་བློན་ཆེན་སྐད་ཆ་གལ་ཆེ་ཤོས་ཅིག་ག་རེ་བཤད་ལབ་ན། ཨ་ནི་ད་ལྟའི་ཆ་ལ་གང་ལྟར་ཨ་རི་གི་བྱེད་སྟངས་དེ་རྦད་དེ་ད་ང་ཚོ་ཕའི་ས་ཁུལ་གང་ལྟར་བདེ་འཇགས་དེ་གང་ལྟར་ད་མེད་པ་བཟོ། ཡང་མིན་ཕའི་ས་ཁུལ་ནང་ལ་གང་ལྟར་བདེ་འཇགས་དེ་ཞེད་སྣང་ཚ་རུ་བཏང་ཡ་ཆེད་དུ་རྦད་དེ་བཏང་རྒྱུ་འདྲ་བོ་རེད་འདུག་དེ་འདྲའི་གང་ལྟར་ཕའི་ད་ད་ཨི་རན་གྱི་དེ་རིང་ཕྱི་སྲིད་བློན་ཆེན་གྱི་ལབ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་དེ་མཉམ་དེ་ད་ང་ཚོ་ཨི་རན་གྱི་ཕྱི་སྲིད་བློན་ཆེན་དེ་ལབ་པ་ཙམ་མ་ཟད། ཨ་ནི་དེ་ད་ང་ཚོ་ཨི་རན་གྱི་གང་ལྟར་དམག་གི་ཐོག་ནས་ཡང་གང་ལྟར་ད་མགོ་རྩ་བ་ནས་སྒུར་གྱི་མེད་ལ། ད་དུང་བཤད་ན་དཔའ་རྩ་བ་ནས་ཞུམ་གྱི་མེད་ལ། ད་དུང་བཤད་ན་གང་ལྟར་ཨ་རི་གི་དེ་རིགས་ཀྱི་དམག་མི་3000་དང་ཨ་ནི་ད་ལྟ་དམག་གི་གནམ་གྲུ་ཞེད་སྣང་སོགས་ཨ་ནི་དེ་རིགས་ཀྱི་གྲུ་གཟིངས་གཉིས་བཏང་ང་དེ་ལ་བརྟེན་བྱས་ཨ་ནི་ཡང་ཨི་རན་དེ་སུ་མ་ཁ་ལོ་དཔའ་སོ་ར་ཞུམ་མེད་ལ། ཡང་མིན་ན་ཨི་རན་གྱི་དེ་གྲུ་གཟིངས་ཟེར་མེད་མཚམས་བཞག་གི་འདུག་དེ་འདྲ་གི་ད་རྣམ་འགྱུར་རྩ་བ་ཉིད་བསྟན་མེད་བ། ཨ་ནི་དེ་བསྟན་གྱི་ཚབ་ལ་ཨ་ནི་ཨི་རན་གྱིས་ནས་གང་ལྟར་ཕར་རྒོལ་ལན་སློག་ཆོག་ཆོག་ཡིན་ལབ་མཁན་དེ་འདྲ་གང་ལྟར་ཕའི་ཁོང་ཚོ་གི་ད་ལན་རྒྱག་གི་ཡོད་རེད་བ། ད་དེ་ཡང་ད་ལྟ་ང་ཚོ་དཔེར་ན་ད་ཨི་རན་གྱི་དེ་རིགས་མཚོ་དམག་གི་དེ་རིགས་དམག་དཔོན་གལ་ཆེ་བོ་ཅིག་སྐད་ཆ་ག་རེ་བཤད། སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་ད་ལྟའི་ཆ་ལ་ད་ཨི་རན་གྱིས་ནས་གང་ལྟར་ད་ཨ་རི་གི་དེ་རིགས་ཀྱི་ད་ཕའི་དེ་གང་ལྟར་དེ་ཁ་ལོ་དམག་མི་བཀྲམ་མ་ཚོར་ཕར་རྒོལ་ལན་སློག་པ་ལ་ག་དེ་གྲ་སྒྲིག་གཙང་མ་གཙང་རྐྱང་ཡིན་ཟེར་བ། ཨ་ནི་དེ་གྲ་སྒྲིག་བྱས་ལ་གང་ལྟར་ད་ལྟའི་ཆ་ལ་ད་ཨི་རན་གྱིས་ནས་གང་ལྟར་མཚོན་ཆ་ཡང་བས་དེ་མཚོན་ཆ་གསར་བ་ཞིག་གང་ལྟར་མཚོ་དམག་ནང་བཀྲམ་ཡིན་ཟེར་བ། ཨ་ནི་དེ་མཚོན་ཆ་དེ་མིང་ལ་ག་རེ་ཟེར་ན་ད་ཨ་བུ་མེ་དི་ལབ་རོ། ཨ་བུ་མེ་དི་ལབ་རོ་བ། འོ་དེའི་མཚོན་ཆ་དེ་བཀྲམ་རོ་བ། ཨ་ནི་དེ་གི་མཚོན་ཆ་དེ་གང་ལྟར་ད་གང་ལྟར་ཨ་རི་གི་མཚོ་དམག་དང་གང་ལྟར་ཨ་རི་གི་དེ་གྲུ་གཟིངས་མཚོ་གྲུ་ག་པར་བཀྲམ་ན་ཚང་མ་ལ་སྙོབ་ཐུབ་ཡ་ཚང་མ་གཏོར་ཐུབ་པའི་ནུས་པ་ཡོད་གང་ལྟར་དེ་འདྲའི་གང་ལྟར་ཁོ་ཚོས་ཕའི་འགྲེལ་བཤད་རྒྱབ་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནམ་ན་གང་ལྟར་ད་ལྟའི་ཆ་ལ་ད་འདི་ག་རེ་ཟེར་ང་ཚོ་ཨི་རན་གྱིས་ནས་གང་ལྟར་ད་དེ་ལ་རྒོལ་ལན་སློག་གི་མ་གཏོགས་གང་ལྟར་དཔའ་ཞུམ་གྱི་མེད་དེ་འདྲ་གནས་སྟངས་ཅིག་གང་ལྟར་ཕའི་དེ་འདྲ་གི་འགྲེལ་བཤད་རྒྱབ་རོ་བ། འོ་དེ་འདྲ་གི་གནས་སྟངས་ཅིག་ལ་གཞིགས་བྱས་ཨ་ནི་ད་ལྟའི་ཆ་ལ་ད་ང་ཚོ་ག་རེ་ཟེར་ད་དེ་གནས་ཚུལ་དབྱེ་ཞིབ་པ་ཡང་མ་ནི་ཆབ་སྲིད་སྒང་ལ་དཔྱད་པ་བྱེད་མཁན་ཡང་མ་ནི་དམིགས་སུ་བཀར་བྱས་ད་ང་ཚོ་ཁ་ཆེའི་ལུང་པ་དང་ད་ལྟ་ཨ་རི་དེ་ཚོ་གི་ལོ་རྒྱུས་དང་ཁོང་ཚོའི་འབྲེལ་བ་ལ་དེ་འདྲ་གི་ད་ཉམས་ཞིབ་བྱེད་མཁན་མི་མང་པོ་ཞེ་པོ་ཞིག་ད་དེ་འགྲེལ་བཤད་བྱེད་ཀྱི་རེད། གང་ལྟར་ཨ་རི་གི་ད་ཕའི་གོམ་པ་དེ་རྦད་དེ་ཞེད་སྣང་ཚ་བོ་དེ་འདུག་ཡིན་ན་དམག་ཤོར་བའི་ཉེན་ཁ་ཡོད་རེད་ལབ་མཁན་དེ་འདྲས་གང་ལྟར་ཕའི་འགྲེལ་བཤད་རེད་བ། ཨ་ནི་དེ་ཙམ་མ་ཟད་གལ་སྲིད་ཨི་རན་དང་ཨ་རི་གཉིས་ཀྱི་ད་དེ་ས་ཁུལ་དེ་ལ་དམག་ཤོར་བ་ན་ཨ་ནི་དམག་དེ་ལམ་སང་མཇུག་སྒྲིལ་ཁག་པོ་རེད་ལབ་བ། འོ་དེ་གི་སྐབས་སུ་ཨ་ནི་ཕའི་ད་ལྟད་མོ་ལྟ་བསྡད་མཁན་ཨ་ནི་ཕའི་ནང་ལ་གད་མོ་དེ་སུ་ཤོར་གི་ལབ་སོང་ན་ཨ་ནི་ད་ར་ཤི་ཡ་དང་ཨ་ནི་ད་ལྟ་དེ་རྒྱ་ནག་དེ་གད་མོ་ཤོར་གི་ལབ་མཁན་དེ་ད་དེ་གནས་ཚུལ་ཞིབ་པ་འགྲེལ་བཤད་བྱས་རེད། ད་དེ་ག་རེ་ཟེར་ན་ད་གལ་སྲིད་ཨ་རི་ཡང་ཨི་རན་དང་ཕའི་དམག་ཤོར་ན་ཨ་ནི་དེའི་སྐབས་སུ་ཡང་ཨ་རི་གིས་ནས་ད་ལྟ་ཤར་ཡུ་རོབ་དང་ཨ་ནི་ད་ལྟ་ཨེ་ཤི་ཡ་ཞི་བདེ་རྒྱ་མཚོ་ནང་ཞེ་དྲག་བཤད་དེ་ཁོ་དོ་སྣང་བྱེད་ཐུབ་མ་རེད་བ། འོ་དེ་འདྲ་སོང་ཨ་ནི་དེའི་ཁེ་བཟང་དེ་ད་རྒྱ་ནག་དང་ར་ཤི་ཡ་ལ་རག་གི་རེད་ལབ་མཁན་ད་དེ་ཆ་དེ་འདྲའི་འགྲེལ་བཤད་རྒྱག་མཁན་དེ་ལ་ཡོང་བསྡད་ཡོད་རེད་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ནམ་གང་ལྟར་བའི་ཌེན་སྲིད་གཞུང་ཡང་དེ་འདྲ་གི་ཁོ་གལ་གུ་གོ་མ་ཚིག་ངེས་སོང་དེ་འདྲའི་ལྐུགས་པ་སོ་ར་གལ་མ་རེད། ཡང་དེ་བའི་ཌེན་སྲིད་གཞུང་དེ་ཀྲམ་གས་ག་ལ་རྒྱ་རྒྱ་རྒྱ་ཐབས་ཇུས་དང་ག་ལ་དེ་ག་ལ་འཆར་གཞི་ཞེད་སྣང་ཚ་བོ་ཞིག་ཡོད་གསལ་བོ་གསལ་རྐྱང་ཅིག་གོ་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་སྔོན་ལ་ན་ངས་བའི་ཌེན་གྱི་དེ་ཀྲམ་གས་ལ་དེ་རྒྱུ་མཚན་དང་དེ་ར་ཅིག་ད་འགྲེལ་བཤད་དེ་རྒྱག་རེད་བ། དེ་ཙམ་མ་ཡིན་པ་དེ་མཉམ་དུ་དངོས་གནས་ཚུལ་གྱི་བའི་ཌེན་སྲིད་གཞུང་གིས་ནི་དེའི་སྒང་ལ་འཆར་གཞི་གི་བཟོ་འདྲ་དང་ཡང་མིན་ན་དེ་རིགས་ཀྱི་ཐབས་ཇུས་སོགས་ཡང་མིན་དེའི་སྒང་ལ་ད་དམིགས་ཡུལ་ག་རེ་ཅིག་ཟིན་ནས་རེད་ལབ་མཁན་དེ་སྐོར་ལ་ཡང་ང་ཚོ་ཐུང་ཐུང་ཅིག་གོ་ཅིག་ཚུད་ན་བསམ་སོང་ཨོ། ད་དེ་ཡང་ད་ལྟའི་ཆར་ད་ང་ཚོ་ག་རེ་ཟེར་ན་དེ་ད་ལྟ་གནས་ཚུལ་དབྱེ་ཞིབ་པ་ཡིན་ནམ་དེ་རིགས་ཆབ་སྲིད་དཔྱད་པ་བྱེད་མཁན་ཁ་ཤས་ཀྱིས་ད་འགྲེལ་བཤད་ག་རེ་ལབ་ན། ཨ་ནི་ད་དེ་ད་ལྟའི་ཆར་ད་ང་ཚོ་ག་རེ་ཟེར་ན་དེ་བའི་ཌེན་གྱིས་ནས་དེ་འདྲ་གི་ད་གང་ལྟར་ཨ་རི་གི་དམག་མི་ཚོ་དང་གང་ལྟར་གནམ་གྲུ་བཏང་གི་ད་གནད་འགག་དེ་ག་པར་ཐུག་ལབ་ན། ཨ་ནི་ད་དེ་ད་ལྟ་ན་ནིང་ད་ལྟ་2020་དེ་ཚོ་སྐབས་སུ་ད་ལྟ་ཨ་རི་གི་དམག་མི་དེ་ད་ལྟ་ཨབ་གྷ་ནི་སི་ཐན་ནས་ཕར་ཕྱིར་འཐེན་བྱས་རེད་བ། ཨ་ནི་དེ་ཕྱིར་འཐེན་བྱས་ཚར་རེད་རྗེས་ནས་གང་ལྟར་ཨ་རི་གིས་ནས་ད་ལྟ་ཁ་ཆེ་ལུང་པ་ནང་ལ་ཏིས་གང་ཚོ་དེ་འདྲ་གི་ད་ཐེ་ཇུས་ཤུགས་ཆེ་བོ་བྱས་ཡིན་ན་རེད། གང་ལྟར་ཨ་རི་གིས་ནས་ཁ་ཆེ་ལུང་པ་ནང་ལ་ཕར་ད་གང་ཚོ་ཐབས་ཇུས་བྱས་རེད་བ། འོ་དེ་ལ་ཏིས་འགྱུར་བ་བཟོ་འདྲ་བཏང་ཡ་ཡིན་ན་རེད། གང་ལྟར་ཨ་རི་གིས་ད་ལྟ་ཁ་ཆེ་ལུང་པ་ནས་ཏིས་གང་ལྟར་ད་ཁ་ལོ་ད་ཁ་ཆེ་ལུང་པ་ཏིས་སྣང་མེད་བཟོ་འདྲ་བཏང་ཡ་དེ་འདྲའི་གང་ལྟར་སྲིད་ཇུས་བཟོ་འདྲ་ད་དེ་སྐབས་སུ་ཅིག་ཟིན་རེད་བ། འོ་དེ་ཟིན་པ་ལ་བརྟེན་བྱས་ཨ་ནི་ད་ལྟ་ཁ་ཆེ་ལུང་པ་ཁོ་རང་གི་ནང་ལ་གང་ལྟར་ད་སྔར་དང་མ་འདྲ་བའི་དེ་འདྲ་གི་འགྱུར་བ་ཞེ་པོ་ཞིག་སླེབས་འགོ་ཚུགས་རེད་བ། ད་དེ་ཡང་དཔེར་ན་ཆ་བཞག་ན་ང་ཚོ་ད་ལྟ་དེ་ཁ་ཆེ་ལུང་པ་ནང་ལ་ཡོད་རྒྱུ་དགྲ་དགྲ་ན་ད་ལྟ་ཨི་རན་དང་ད་ལྟ་སའུ་ཏི་ཨ་རེ་བྷི་ཡ་གཉིས་འབྲེལ་བ་དེ་དེ་ད་ཡག་རུ་འགྲོ་བ་ཙམ་མ་ཟད་གང་ལྟར་ཁོ་གཉིས་འབྲེལ་བ་དེ་བསྐྱར་གསོ་བྱེད་ཚར་བ། ཨ་ནི་དེ་མཉམ་ད་ལྟ་ང་ཚོ་སི་རི་ཡ་ད་ལྟ་ང་ཚོ་ད་ལྟ་སྲིད་འཛིན་ཨ་སад་དེ་ད་ལྟ་ང་ཚོ་ཨ་རབ་ལབ་མཁན་གྱི་ཚོགས་པ་འདི་ལ་མགོ་ནས་ཡར་བཅུག་ཡས་དེ་འདྲའི་གང་ལྟར་དཔེ་འགྱུར་བ་མང་པོ་ཞིག་བྱུང་རེད་བ། འོ་དེ་འགྱུར་བ་དེ་ཚོ་འཕྲད་ནས་ད་གང་ལྟར་ཁ་ཆེ་གི་དེ་འདྲ་གི་ད་རྒྱལ་ཁབ་ག་ལ་གང་འཚམ་ཅིག་ཏིག་རྒྱ་ནག་ལ་ཉེ་བོ་ཆགས་འགྲོ་གི་ཡོད་རེད་བ། དེ་ན་ད་དམིགས་སུ་བཀར་བྱས་ད་ལྟ་ང་ཚོ་ཨ་རི་གི་ཏིག་དེ་འདྲ་གི་ད་མཐུན་ཕྱོགས་རྒྱལ་ཁབ་བཟོ་འདྲ་ཡང་མིན་ཏིག་སྔོན་མ་ད་ཨ་རི་ལ་ཉེ་བོ་བྱེད་མཁན་དེ་འདྲ་རྒྱལ་ཁབ་ད་ལྟ་སའུ་ཏི་ཨ་རེ་བྷི་ཡ་དང་ཏིག་ཕར་རྒྱ་ནག་ལ་ཉེ་བོ་ཆགས་འགྲོ་གི་ཡོད། ད་ལྟ་སའུ་ཏི་ཨ་རེ་བྷི་ཡ་དེ་མཉམ་ད་ལྟ་སའུ་ཏི་ཨ་རེ་བྷི་ཡའི་ཁྱིམ་མཚེས་རྒྱལ་ཁབ་ད་ལྟ་ དུ་བེ་ལབ་ཡ་ད་ང་ཚོ་UAE, United Emirates ད་ལྟ་དེ་ད་དུ་བེ་ལབ་རེད་བ། འོ་ཁོང་ཚོ་ཕར་ཏིག་ཙམ་རྒྱ་ནག་ཉེ་བོ་ཆགས་འགྲོ་གི་རེད་བ། ཨ་ནི་རྒྱ་ནག་ཉེ་བོ་ཆགས་ཀྱི་ཡོད་དང་མེད་དཔེར་ན་ག་ད་ཁ་སང་དུ་ད་ལྟ་སའུ་ཏི་དང་ད་ལྟ་ཨི་རན་གཉིས་ཀྱི་འབྲེལ་བ་དང་སླར་གསོ་བྱེད་ལ་བར་འདུམ་དེ་ཨ་རི་གིས་བརྒྱབ་མ་སོང་བ་དེ་རྒྱ་ནག་བརྒྱབ་སོང་བ། འོ་དེ་འདྲའི་སྐབས་སུ་ཡང་ཏིག་ཙམ་ཨ་རི་གིས་ནས་ག་ད་ད་དེ་གི་རྒྱལ་ཁབ་དེ་ཕར་དཔེར་ན་རྦད་རྒྱ་ནག་ལ་རྦད་དེ་མ་ཉེས་ཆེད་དུ་ཨ་ནི་ད་ད་ལས་ཏིག་ཙམ་དེ་ག་ད་དམག་མི་བཏང་རེད་བ། ད་ལྟ་ང་ཚོ་ག་རེ་ཟེར་ན་དེ་ཨ་རིའི་ད་ལྟ་དམག་མི་ད་ལྟ་ད་ང་ཚོ་ཁ་ཆེ་ལུང་པ་ནས་བཏང་ཡ་ཡིན་ནམ། ད་ལྟ་ང་ཚོ་པའི་ད་ལྟ་སའུ་ཏི་དང་དུ་འགྲམ་ནས་དེ་བཏང་ཡ་དེ་ཡང་སའུ་ཏི་ཨ་རེ་བྷི་ཡ་ལ་ཏིག་ཙམ་ད་ཕན་སོ་ར་ཐོགས་ཡ་ཡིན་ནམ། ཡང་མིན་ན་སའུ་ཏི་ཨ་རེ་བྷི་ཡ་གིས་ཕར་རྒྱ་ནག་ལ་ཏིག་ཙམ་ཉེ་བོ་བྱས་ཏེ་ག་འདྲ་སེ་བཀག་ཐུབ་ཀྱི་ཡོད་ལབ་ན། ཨ་ནི་ད་དེ་སྤྱི་བཏང་ད་ལྟའི་ཆ་ལ་ད་སའུ་ཏི་ཨ་རེ་བྷི་ཡ་དང་ད་ཨི་རན་གཉིས་ཏིག་ཙམ་འབྲེལ་བ་དེ་བསྐྱར་གསོ་བྱས། ཏིག་ཙམ་འབྲེལ་བ་སླར་གསོ་བྱས་ཡ་རེད། དེ་ཡིན་ན་དེ་སླར་གསོ་བྱས་པ་བརྟེན་བྱས་ཨ་ནི་ཁོ་གཉིས་ཀྱི་འབྲེལ་བ་དེ་རྦད་དེ་ཞེ་པོ་ཡག་པོ་ཆགས་དེ་འདྲ་གས་ཡ་མ་རེད་བ། ཨ་ནི་དེ་ལས་ལྡོག་སྟེ་ག་ད་མཚམས་མཚམས་ཁོ་གཉིས་པའི་དམག་ཡང་ཤོར་རེད། ཡང་མིན་ན་ག་ད་མཚམས་མཚམས་ཕར་ད་ཨི་རན་གྱི་ད་སྟོབས་ཤུགས་དེ་ཤུགས་ཆེ་ཤོས་ག་ད་ཁ་ཆེ་ལུང་པར་སྤེལ་རེད་བ། འོ་དེ་སྤེལ་ལ་ད་སའུ་ཏི་དགའ་གི་ཡོད་མ་རེད་བ། ཨ་ནི་དེ་དགའ་གི་མེད་པ་ནང་ལྟར་གྱི་ད་ལྟ་སའུ་ཏི་གིས་ནས་ཕར་ཐད་ཀར་ཨི་རན་ལ་འཛིང་ཐུབ་པས་ལ་ག་ད་ཨི་རན་ལ་འགྲན་བསྡུར་བྱེད་དེ་ཁག་པོ་ཆགས་དེ་རེད་བ། འོ་དེ་འདྲའི་སྐབས་སུ་ཨ་ནི་སའུ་ཏི་ལ་སུ་ཡི་རོགས་པ་དེ་དགོས་རེད་ཟེར་ན་ཨ་ནི་ཨ་རི་གི་རོགས་པ་དེ་དགོས་ཀྱི་ཡོད་རེད་བ། ད་ཅི་དེ་ཡང་ཅི་ད་ང་ཚོ་ལོ་རྒྱུས་ལ་ལྟ་བ་ན་ད་ཨ་རི་གིས་ནས་ད་ལྟ་སའུ་ཏི་ལ་ཨ་རིས་མཚོན་ཆ་ག་ཚོད་བཙོངས་ཚར་རེད་བ། ག་ད་ཨི་རན་གྱི་ད་དེ་སྟོབས་ཤུགས་དེ་བཀག་ཡ་ཞིག་རེད་བ། འོ་དེ་ནང་ལྟར་གྱི་ད་ལྟའི་ཆར་ཨ་རི་གིས་ད་ཨ་རི་ལ་ད་ཨ་རི་སྲིད་འཛིན་བྷའི་ཌེན་གྱིས་ནས་ཏིས་ད་སྲིད་ཇུས་ལ་འགྱུར་བ་བཏང་ཅིག་ག་ད་ཕར་བཏང་ཅིག་ད་དུང་སའུ་ཏི་ལ་ག་རེ་ལན་སྤྲད་ལབ་ན། ཨ་ནི་ཁྱེད་ཚོ་སའུ་ཏི་ལ་ག་ད་དཀའ་ངལ་འཕྲད་ན་ང་ཚོ་ཨ་རི་ཡོད་ད་ད་དུང་རྣམ་འགྱུར་བསྟན་ཞིག་ཏུ་ཨ་ནི་དེ་བཏང་ང་རེད། ད་ལྟའི་ཆར་ལ་གནས་ཚུལ་ཡིན་ཞེས་པ་འགྲེལ་བཤད་ཏིག་ཅིག་རྒྱག་གི་ཡོད། དེ་གཅིག་རྒྱག་ཡོད་རེད་བ། ཨ་ནི་འདི་ཡིན་ད་དམིགས་སུ་བཀར་ནས་ད་ལྟ་གི་དུས་ལ་ད་བྷའི་ཌེན་གྱི་བཏང་ཡ་གནད་འགག་ཅིག་ག་དུས་ལབ་ན། ཨ་ནི་ད་དེ་ཡིན་ད་བྷའི་ཌེན་ད་ལྟ་ཨ་རིའི་སྲིད་འཛིན་ཆགས་ཚར་རྗེས་ལ་སའུ་ཏི་དང་བྷའི་ཌེན་གཉིས་ག་ད་ཨ་རི་གཉིས་ཨ་རི་མ་ག་ད་ད་བྷའི་ཌེན་སྲིད་གཞུང་གཉིས་པ་ཏིས་འཁྲུག་རོ། ད་འདི་སྐབས་ད་ལྟ་སའུ་ཏི་ཨ་རེ་ག་ད་དེ་བྷའི་ཌེན་གྱིས་ནས་ད་ལྟ་སའུ་ཏི་ཨ་རེ་བྷི་དེ་རེད་ང་ཚོ་ད་ད་ལྟ་རྒྱལ་སྲས་ལ་ད་ལྟ་ང་ཚོ་སྲིད་བློན་ད་ལྟ་མོ་ཧམ་མད་བིན་སལ་མན་ལ་ཞེ་པོ་སྐྱོན་བརྗོད་བྱས་ཏེ། ཡང་མིན་ན་ཁོ་ཡི་གང་ལྟར་ད་མི་སེར་ཁྲག་སྦྱོར་ཡང་མིན་ན་ཁོ་ཡི་གང་ལྟར་དེ་རིགས་གསར་འགོད་པ་བསད་ཡོད་དེ་འདྲའི་གང་ལྟར་ད་གནས་ཚུལ་སོགས་ལ་གང་ལྟར་སྐྱོན་བརྗོད་བྱས་རྗེས་གང་ལྟར་ཁོ་ཏག་ཏག་བཟོས་ན་ནི་དེ་འདྲའི་གང་ལྟར་བས་ད་སྐྱོན་བརྗོད་སོགས་ལ་གང་ལྟར་དེ་འདྲའི་གང་ལྟར་བས་ད་གང་ལྟར་དེ་སྲིད་ཇུས་མཁྲེགས་པོ་རོགས་ཀྱི་གང་ལྟར་ཕར་ད་སའུ་ཏི་ལ་བཟུང་རོགས་བ། འོ་དེ་གསུམ་པ་དེ་ཡང་ནི་སའུ་ཏི་གིས་ནས་གང་ལྟར་ཏིག་སེ་ཨ་རི་ལ་ཕར་གང་ལྟར་བས་དེ་ཞེ་པོ་བརྙས་ཏེ་མཚམས་བཞག་ག་སོ་རེ་ཡང་མ་གང་ལྟར་ཨ་རི་ལ་ཏིག་སེ་གང་ལྟར་ཡ་མེད་བཏང་ང་དེ་སྲིད་ཇུས་ཟིན་བྱ་ནི་ད་ལྟ་ཨ་རི་གིས་ནས་དེ་འདྲའི་རེ་བ་རྒྱག་པ་ནང་ལྟར་གྱི་སྣུམ་དེ་ཚོ་གོང་ཆག་རུ་སྣུམ་གོང་ཆུང་རུ་བཏང་ལབ་ཡོད་སྐབས་སུ་ཡང་སའུ་ཏི་གི་གོང་ཆེ་རུ་བཏང་དེ་འདྲའི་མང་པོ་བཤད་རོགས་བ། ཨ་ནི་དེ་ཆེ་བ་ཚང་མ་དེ་འདྲ་ཕར་རྒྱ་ནག་ལ་ཉེ་བོ་འགྲོ་ཡ་དེ་འདྲ་ཅིག་ག་ད་ཁོ་སྲིད་ཇུས་ཟིན་རོགས་བ། འོ་དེ་ཚོ་ཚང་མ་ད་བཀག་ཡ་ཆེད་དུ་ཨ་ནི་ད་ལྟའི་ཆར་ལ་བྷའི་ཌེན་གྱིས་ནས་དེ་དམག་མི་དེ་བཏང་ང་རེད་ལབ་ནས་ད་ལྟའི་ཆར་དེ་འདྲ་གི་ད་བའི་འགྲེལ་བཤད་རྒྱག་མཁན་ཅིག་ཡོང་དེ་ཡོད་རེད་བ། དེ་ཅང་ད་ཉིན་དེ་མཉམ་ཡང་དེ་ད་རྒྱུ་མཚན་གཉིས་པ་ཅིག་ག་རེ་བྲིས་ལབ་ན། ཨ་ནི་ད་དེ་ད་ལྟའི་ཆར་ད་ང་ཚོ་སའུ་ཏི་ཨ་རེ་བྷི་ཡ་དང་ད་ལྟ་ང་ཚོ་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་ད་ལྟ་ཨི་ཟི་རལ་གཉིས་བར་ལ་ཏིས་ག་ད་འབྲེལ་བ་ད་ག་ད་ཁོ་གཉིས་ལ་ཏིས་ག་ད་ག་ལ་ང་ཚོ་ད་དེ་འབྲེལ་བ་དེ་བསྐྱར་གསོ་བྱས་ཏེ་དེ་ག་ད་ད་ཕའི་གནས་སྟངས་རོགས་ཅིག་ད་ལྟའི་ཆ་ལ་ཡོང་གི་ཡོད་ལ་རེད་བ། འོ་དེ་ཡོང་བའི་ཆེད་དུ་ཨ་ནི་ཨ་རི་གིས་ནས་དེ་བཏང་ལ་རེད་བ། ད་དེ་ལ་ང་ཚོ་སའུ་ཏི་ཨ་རེ་བྷི་ཡ་དང་ད་ཨི་ཟི་རལ་གྱི་འབྲེལ་བ་བསྐྱར་གསོ་བྱས་ལབ་ཀྱི་རྡོག་རྡོག་བཤད་ན་ག་ལ་ཟེར་ན། ཨ་ནི་ད་ལྟ་ང་ཚོ་ཁ་ཆེ་ལུང་པ་ནང་ལ་ཡོད་རྒྱུ་རྒྱལ་ཁབ་མང་པོ་ཞེ་པོ་ཅིག་གིས་ཨི་ཟི་རལ་ལ་ཉེ་རྒྱལ་ཁབ་ངོས་འཛིན་རྩ་བ་ནས་བྱེད་ཀྱི་ཡོད་མ་རེད་བ། ཨ་ནི་རྒྱལ་ཁབ་ངོས་འཛིན་མ་བྱས་པ་ནི་ད་ལྟ་ཁ་ཆེ་ལུང་པ་དང་ཨི་ཟི་རལ་བར་ལ་དེ་འདྲའི་ང་ཚོ་གཞུང་དང་གཞུང་གི་དེ་རིགས་ཀྱི་འབྲེལ་བ་གང་ཡང་ཡོད་མ་རེད། དམིགས་སུ་བཀར་ནས་ད་ང་ཚོ་གཞུང་ཚབ་ཕར་ཚུར་བཏང་ཡ་དེ་འདྲ་གི་འབྲེལ་བ་དེ་གང་ཡང་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་ཨ་རི་ལ་འོ་ཡང་ད་ལྟ་ག་ད་དེ་ཨི་ཟི་རལ་གཉིས་ཀྱི་ངོས་ནས་ག་ད་ད་ཁ་ཆེ་ལུང་པ་གི་རྒྱལ་ཁབ་མང་པོ་མཉམ་དུ་ག་ད་གཞུང་དང་གཞུང་གི་འབྲེལ་བ་དེ་བཞག་ག་ཐབས་ཤེས་ཤིག་སྔོན་མར་བྱེད་ཀྱི་རེད་བ། ཨ་ནི་དེ་བྱས་པ་དེ་ད་ལྟའི་ཆར་ག་ད་ད་ཁ་ཆེ་ལུང་པ་ག་ལ་གང་འཚམ་གྱི་ད་དེ་ག་ད་ཨི་ཟི་རལ་རྒྱལ་ཁབ་ཚོར་ངོས་འཛིན་བྱས་ཡིན་ན་རེམ་ག་ད་ཕན་ཚུན་བར་ལ་དེ་གི་གཞུང་དང་གཞུང་གི་འབྲེལ་བ་དེ་བཞག་གི་རེད་བ། ད་དེ་ཡང་དཔེར་ན་ད་སྔོན་མ་ལོ་རྒྱུས་སྐབས་སུ་ད་ང་ཚོ་ད་སུའུ་ཏན་འདྲ་བོ་དང་ད་ལྟ་ང་ཚོ་ག་ས་ཨི་ཇིབ་ཁོང་ཚོ་ཡང་ད་ངོས་འཛིན་བྱས་རེད་བ། ཨ་ནི་དེ་གི་རྗེས་ལ་ད་སྔོན་མ་ད་ཨ་རིའི་སྲིད་འཛིན་ཁྲོམ་ཡོད་པའི་སྐབས་སུ་ད་ལྟ་ང་ཚོ་ད་དེ་ད་ག་ས་ཁྲོམ་གི་སུ་ད་ལྟ་ག་ས་དེ་ཁ་ཆེ་ལུང་པ་ད་མོ་རོ་ཀོ་གཅིག་རེད། ཨ་ནི་ད་ལྟ་ང་ཚོ་ད་དུ་བེ་ཡོད་བ། དུ་བེ་གཅིག་རེད། ཨ་ནི་དེ་གི་ད་དུང་གཅིག་ད་གཅིག་ག་ཕལ་ཆེར་སུའུ་ཏན་ཟེར་འདུག་བ། འོ་ཁོང་ཚོ་གི་ངོས་ནས་ཨ་ནི་ཨི་ཟི་རལ་ལ་ངོས་འཛིན་བྱས་རེད། ཨ་ནི་ངོས་འཛིན་བྱས་པ་ཙམ་མ་ཟད་ཨ་ནི་ཨི་ཟི་རལ་དང་དེ་རྒྱལ་ཁབ་ཚོ་བར་ལ་དེ་འདྲའི་ང་ཚོ་ག་ས་དེ་གཞུང་ཚབ་ཕར་ཚུར་བཏང་ཡ་དེ་འདྲ་ཅིག་བྱས་རེད་བ། འོ་དེ་བྱས་པ་ནང་ལྟར་གྱི་ཨ་ནི་ད་ལྟའི་ཆ་ལ་ད་ང་ཚོ་ག་ས་དེ་ད་ལྟ་ཨི་ཟི་རལ་དང་ད་ལྟ་སའུ་ཏི་གཉིས་བར་ལ་ག་ད་དེ་འབྲེལ་བ་དེ་བཞག་ག་དེ་འདྲའི་གི་ག་ད་ཐབས་ཤེས་ཨ་རི་གི་སྟེང་དེ་རེད་བ། ཨ་ནི་དེ་སྟེང་ག་ནང་ལྟར་ག་ཚོད་སའུ་ཏི་ཨ་རེ་བྷི་ཡའི་ངོས་ནས་ཨ་ནི་ད་ལྟ་ཨི་ཟི་རལ་དེ་རྒྱལ་ཁབ་ངོས་འཛིན་བྱས་པ་ན་ཡང་དེ་བྱས་པ་ལ་ཁོ་ཚོ་ཡང་ཅིག་ཕའི་ཆ་རྐྱེན་ཅིག་ག་ད་ཁས་ལེན་བྱས་པ་རེད་བ། འོ་དེ་ཆ་རྐྱེན་དེ་ཁས་ལེན་བྱས་ཤིག་འདུག་ཨ་ནི་ད་ལྟ་ད་ག་ས་དེ་ཨ་རི་གི་ངོས་ནས་ད་ཨ་རི་ལ་ཡང་ད་ཨ་རི་བྷའི་ཌེན་སྲིད་གཞུང་ངོས་ནས་དེ་བཏང་ང་རེད་ཟེར་དེ་ཆ་ལ་ག་ད་དེ་འདྲའི་གི་ད་འགྲེལ་བཤད་རྒྱག་མཁན་ཅིག་ཡོང་བསྡད་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ནམ་ན་ག་ད་ད་ལྟའི་ཆ་ལ་ད་བྷའི་ཌེན་སྲིད་གཞུང་ངོས་ནས་དེ་འདྲའི་ག་ད་ཕའི་དམག་མི་ཅིག་ག་ད་ད་ཕའི་ཁ་ཆེ་ལུང་པ་ལ་བཏང་ཡ་ཆགས་བསྡད་འདུག་བ། ཨ་ནི་དེ་བཏང་ང་ནང་ལྟར་གྱི་ཡང་ཏིག་སེ་རེ་གི་ད་གནས་ཚུལ་ཛ་དྲག་རུ་འགྲོ་དེ་ཡང་མ་ག་ད་དམག་སོགས་ཤོར་གི་ཡོད་ན་ང་ཚོ་ད་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། ད་དེ་ཡང་ད་དུང་ག་ད་ད་སང་ཉིན་གནངས་ཉིན་སུ་ད་ད་ཨི་རན་གྱི་ངོས་ནས་འགོ་ནས་དེ་འདྲ་གི་ད་སྣུམ་དབོར་མཁན་གྱི་གྲུ་གཟིངས་ཟིན་གྱི་འདུག་ཟིན་གྱི་མི་འདུག་ཨ་ནི་ག་ཚོད་དེ་ཟིན་པ་ནི་དེ་ལ་གཞིགས་པའི་ཨ་ནི་ཨ་རི་གི་ངོས་ནས་ད་ ག་རེ་ཅིག་བྱས་སོང་ལབ་ནས་ང་ཚོ་ལྟ་རེད་བ། ཨ་ནི་གལ་སྲིད་ཨ་རི་ཁྱེད་ནས་ཏིག་ཡ་ལན་ཤུགས་ཆེ་རྒོལ་ལན་སྤྲོད་ན་ཨ་ནི་ཨི་རན་གྱིས་རྒོལ་ལན་སློག་པ་ཡིན་པ་དེ་གསལ་བོ་རེད་ཤག་རེད་བ། ཨ་ནི་དེའི་སྐབས་སུ་ད་དམག་ཤོར་ཉེན་ཁ་ཆགས་བསྡད་ཡོད་རེད་བ། ཨ་ནི་དམིགས་སུ་བཀར་བྱས་ན་ང་ཚོ་ཨི་རན་དང་ད་ཨ་རི་གཉིས་བར་ལ་དམག་ཤོར་ཉེན་མེད་པ་ད་གལ་མ་རེད་བ། ད་སྔོན་མ་ད་ང་ཚོ་1900་ད་ག་རེ་ཟེར་དེ་88་དེ་དུས་སྐབས་སུ་ད་ལྟ་ཨི་རན་དང་ཨ་རི་གཉིས་བར་ལ་ད་ལྟ་དེ་ས་ཁུག་ད་ར་དམག་ཤོར་བ། ད་དེའི་སྐབས་སུ་ད་ཨ་རི་ཁྱེད་ནས་དེ་འདྲ་ཨི་རན་གྱི་དེ་རེད་ད་གྲུ་གཟིངས་ལ་གཏོར་སྐྱོན་བཏང་ལ་ག་ད་གྲུ་གཟིངས་ག་ལ་གང་ས་ཅིག་མར་ཆུ་ནང་ག་ད་གཏིང་མེད་དེ་རིགས་ཀྱི་གནས་སྟངས་ཅིག་ག་ད་བྱུང་ཅིག་མཐའ་མ་དེ་ལ་ག་ཚོད་དམག་ཤོར་བ། འོ་དེ་འདྲ་བོ་ཅིག་ད་ད་ལྟའི་ཆ་ག་ད་ཡོང་བའི་ག་ད་བས་ད་ཉེན་ཁ་ས་ཞིག་འདུག་ར། ད་དེ་ཉེན་ཁ་ཡོད་པ་ནང་ལྟར་གྱི་ད་ཡོང་གི་ཡིན་ན་མ་ད་ང་ཚོ་སང་ཉིན་ནང་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེ་ཡིན་ད་རུང་ད་ལྟ་ང་ཚོ་ཏིག་ཙམ་ད་ག་རེ་ཟེར་ང་ཚོ་དེ་ད་ལྟ་དེ་ད་ག་རེ་ཟེར་དེ་བའི་ཌེན་གྱིས་ན་དེ་རེད་ད་ང་ཚོ་ཁ་ཆེ་ལུང་པ་ལ་དེ་རེད་དམག་མི་བཏང་ཡ་ན་འབྲེལ་དུ་ང་ཚོ་གནས་ཚུལ་གལ་ཆེ་ཤོས་ཤིག་ང་ཚོ་ག་རེ་གོ་སོང་ལབ་ན། ཨ་ནི་ད་དེ་ད་ལྟའི་ཆ་ལ་ད་གནས་ཚུལ་དབྱེ་ཞིབ་པ་ཁ་ཤས་སྐད་ཆ་ཁ་ཤས་ལབ་ན། ཨ་ནི་ད་དེ་གང་ལྟར་ཏིག་གང་ལྟར་ད་ཨ་རི་གིས་ན་ཏིག་གང་ཚོ་ཁ་ལོ་ད་བས་དེ་སྒེར་གཅོད་འཁྲབ་ཡ་མང་དྲགས་འདུག་ཡིན་ན་ཡང་གང་ལྟར་ཨ་རི་གིས་ན་ཏིག་གང་ལྟར་བས་དེ། སོ་སོ་རང་ལ་བསམ་བློ་བཏང་ཡ་ཏིག་ཙམ་མང་དྲགས་རེད་དོ། དེ་འདྲའི་ག་ད་དེ་བས་འགྲེལ་བཤད་རྒྱག་གི་རེད་བ། ད་དེ་ག་རེ་ཟེར་ན་ད་ལྟ་ང་ཚོ་ག་རེ་ཟེར་ན་དེ་ད་ལྟ་ཨི་རན་ཁྱེད་ནས་དེ་འདྲ་རྒྱལ་སྤྱིའི་གི་དེ་རེད་ད་ང་ཚོ་སྣུམ་དབོར་མཁན་གྱི་གྲུ་གཟིངས་ཟིན་གྱི་ད་གནད་འགག་གོ་ཐུབ་ལ་ན། ཨ་ནི་ད་དེ་ད་ལྟ་ཕར་ཕྱོགས་ད་ལ་ད་ཨ་རི་ཁྱེད་ནས་གཅིག་པ་གཅིག་རྐྱང་དེ་རེད་ཨི་རན་གྱི་གྲུ་གཟིངས་ཁ་ཤས་མཚམས་མཚམས་ཟིན་གྱི་སྣུམ་དམིགས་སུ་བཀར་བྱས་ན་ཨི་རན་གྱི་སྣུམ་དབོར་མཁན་རེད་བ། ཨ་ནི་དེ་ཟིན་པའི་སྐབས་སུ་ད་ལྟ་དེ་ཨ་རི་གི་འགྲེལ་བཤད་ག་རྒྱག་ཟེར་ན། ཨ་ནི་ད་དེ་ད་ལྟ་ཨ་རི་ཁྱེད་ནས་དེ་འདྲ་ཨི་རན་ལ་དཔལ་འབྱོར་གྱི་ཉེས་པ་བཏང་ཡིན་ཟེར་བ། འོ་དེ་དཔལ་འབྱོར་ཉེས་པ་དེ་འོག་ནས་དེ་ཟིན་པ་ཡིན་ཟེར་ནས་ག་ད་འགྲེལ་བཤད་བྱས་རེད་བ། ད་ཡིན་ན་ད་ལྟ་ཨ་རི་གི་དཔལ་འབྱོར་གྱི་ཉེས་པ་དེ་ཡང་ད་ལྟ་འཛམ་གླིང་རྒྱལ་སྤྱི་ཚང་མ་ལ་དེ་འདྲ་གི་ཕན་ང་ཚོ་ཁོ་ཕར་ལག་ལེན་བསྟར་ཡ་དེ་གལ་ཡོད་མ་རེད། དེ་ཁོ་རྒྱལ་ཁབ་གཅིག་གི་སྲིད་བྱུས་མ་གཏོགས་ད་དེ་རྒྱལ་ཚང་མ་ཁས་ལེན་བྱེད་མཁན་དེ་གལ་ཡོད་མ་རེད། དེ་ན་ག་ད་ཨ་རི་གི་ད་གང་ལྟར་བས་དེ་དབང་ཆ་ཁོ་རང་བེད་སྤྱོད་བཏང་ཡ་དེ་གང་ལྟར་ད་བེད་སྤྱོད་དེ་རེད་བ། འོ་དེ་བྱས་པ་ལ་དེ་ཅང་ནི་ཨི་རན་གྱི་ངོས་ནས་གང་ལྟར་ད་ཕར་ཨ་རི་ལ་ཁས་ལེན་ལོག་པ་བྱས་ནས་དེ་གི་གྲུ་གཟིངས་དེ་ཚོ་ཟིན་རྗེས་ཨ་ནི་ད་གང་ལྟར་དེ་ཨ་རི་ལ་དཀའ་ངལ་འཕྲད་སོང་ར། ཡིན་ན་ཡང་མ་དེ་མཉམ་དུ་གང་ལྟར་དེའི་གྲུ་གཟིངས་དེ་ཟིན་པ་ན་ཨ་ནི་དེ་སྣུམ་མང་པོ་ཞེ་པོ་ཞིག་གང་ལྟར་རྒྱལ་སྤྱིའི་ཁྲོམ་རར་སླེབས་ཐུབ་ཡོད་མ་རེད་བ། ཨ་ནི་དེ་སླེབས་མ་ཐུབ་སྐབས་སུ་ཨ་ནི་སྣུམ་གྱི་གོང་ཚད་དེ་ཞེ་པོ་འཕར་གྱི་རེད་བ། ཨ་ནི་དེ་གོང་ཚད་དེ་འཕར་རན་ཐད་ཀར་གང་ལྟར་ཨ་རི་དང་ཚུར་གང་ལྟར་དཀའ་ངལ་འཕྲད་དེ་རེད་བ། འོ་དེ་འདྲ་ཅིག་ལ་གཞིགས་བྱས་ནས་ཨི་རན་གྱི་ངོས་ནས་ཁས་ལེན་སློག་གི་ཡོད་རེད་བ། འོ་དེ་འདྲ་སོང་ད་དེ་གི་ཁས་ལེན་སློག་པ་དང་དེའི་བར་དུ་བྱུང་ཡ་མང་པོ་ཞིག་གང་ལྟར་ཨ་རི་གི་སྒེར་གཅོད་འཁྲབ་ཡ་མང་དྲགས་ཡང་མིན་ན་ཨ་རི་གི་གང་ལྟར་དེ་སི་ད་སྲིད་བྱུས་སྟེང་ད་ནོར་རེད་ལབ་མཁན་དེ་འདྲའི་གང་ལྟར་ད་དེ་ཆ་ལ་ཕེ་འགྲེལ་བཤད་རྒྱག་མཁན་དེ་འདྲ་ཡོང་བསྡད་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ན་གང་ལྟར་ད་དེ་ཆ་ལ་ཕེ་ད་ལྟ་ཨ་རི་ཁྱེད་ནས་དེ་འདྲའི་གི་ད་ཁ་ཆེ་ལུང་པ་ལ་གང་ལྟར་དམག་མི་བཏང་དང་འབྲེལ་ཡོད་དོན་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་དེ་མཉམ་དུ་རུང་ད་དེ་དང་འབྲེལ་ཡོད་དོན་ད་ལྟ་གནས་ཚུལ་གལ་ཆེ་ད་ལྟ་ཕལ་ཆེར་ད་ལྟ་སང་ཉིན་ནང་ཐོན་གྱི་སོང་བ། ཨ་ནི་དེ་ཐོན་པ་ནང་ལྟར་གྱི་ཨ་ནི་ང་ཚོ་ད་མུ་མཐུད་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་ཅང་ད་དེ་རིང་འདི་ལ་ང་ཚོ་ཕལ་ཆེར་ད་ལྟ་བརྙན་ཐུང་གི་གནད་དོན་གཉིས་པ་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་ཅང་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གསུམ་པ་དེ་ག་རེ་སྐོར་ལ་བྱས་ལབ་ན། ཨ་ནི་ད་དེ་ད་ལྟ་ཁ་སང་ད་ལྟ་སྤྱི་ཟླ་8པ་གི་ཚེས་5གི་ཉིན་འདི་ལ་ཨ་ནི་ད་ད་ལྟ་ང་ཚོ་ག་རེ་ཟེར་ན་དེ་ད་ལྟ་ལྷོ་རྒྱ་ནག་རྒྱ་མཚོ་གི་ནང་ལ་ཨ་ནི་ད་དེ་རིང་ང་ཚོ་ད་ལྟ་རྒྱ་ནག་གི་དེ་རིང་ད་ང་ཚོ་གི་ད་མཚོ་དམག་གི་དེ་རིང་གྲུ་གཟིངས་ཞེད་སྣང་ཚ་བོ་གཉིས་ཀྱིས་ཨ་ནི་དེ་རིང་ད་ཧྥི་ལི་པིན་གི་དེ་རིང་ད་ང་ཚོ་ད་ལྟ་ཅ་ལག་དབོར་མཁན་ཡང་མིན་དེ་རིང་ཁ་ལག་དབོར་མཁན་གི་ཡང་མིན་དེ་རིང་སྣུམ་དབོར་མཁན་གི་དེ་རིང་གང་ལྟར་གྲུ་གཟིངས་གཉིས་ལ་གང་ལྟར་ཏིས་གང་ལྟར་དཀའ་ངལ་དང་ཤུགས་ཆེ་བོ་ཞེ་བོ་ཞིག་གང་ལྟར་སྤྲད་ཡོད་སྐོར་ལ་ཅིག་ཆགས་བསྡད་ཡོད་རེད་བ། ད་དེ་ཡང་ད་ལྟ་དེ་གི་ཉིན་དེ་ལ་ད་དེ་གི་ཧྥི་ལི་པིན་གི་གྲུ་གཟིངས་གཉིས་དེ་ད་ག་པར་འགྲོ་ལབ་ན། ཨ་ནི་ད་དེ་ད་ལྟ་ང་ཚོ་ལྷོ་རྒྱ་ནག་རྒྱ་མཚོ་ནང་ལ་ཡོད་རྒྱུ་དེ་རིང་གི་ད་སི་པར་ཊི་ག་ས་དེ་སི་པར་ཊི་ལིང་ཏན་ནམ་སི་པར་ཊི་ཨའི་ལན་ལབ་མཁན་རེད་བ། འོ་དེའི་ནང་ལ་ཡོད་རྒྱུ་དེ་རིང་གི་ཧྥི་ལི་པིན་གི་དམག་མི་ལ་ག་ད་ད་ཉི་མ་ཉི་མ་ལ་རྒས་འཁོགས་ཀྱི་ཁ་ལག་ད་ག་ད་ད་ཅིག་གང་ལྟར་ཁོ་ཚོ་མང་པོ་དགོས་ཡོད་རེད་བ། འོ་དེ་སྐྱ་ཀ་ག་ད་འགྲོ་དེ་རེད་བ། འོ་དེའི་ལམ་ཁ་དེ་འགྲོ་ཡི་ལམ་ཁ་ལམ་སྐབས་སུ་ཨ་ནི་ད་ལྟ་འདི་ག་རེ་ཟ། རྒྱ་ནག་གི་དེའི་མཚོ་གྲུ་གཉིས་ཀྱིས་བཀག་བྱས་ཨ་ནི་ད་དེ་དམིགས་སུ་བཀར་བྱས་དེ་རིང་ག་ད་ཧྥི་ལི་པིན་གྱི་གྲུ་གཟིངས་གཅིག་ལ་རྦད་དེ་ཆུ་ཁོ་རང་གཏོར་བྱས་ག་ད་ད་དེ་གི་གྲུ་གཟིངས་དེ་ད་དེ་ག་ད་དེ་དེའི་གླིང་ཕྲན་དེ་ལ་འགྲོ་ཐུབ་ཡོད་མ་རེད་བ། འོ་དེ་གི་ག་ད་དེ་འདྲ་གི་ག་ད་ཅིག་ཕལ་ཆེ་བ་བརྟེན་བྱས་ཨ་ནི་ད་ག་ད་ཧྥི་ལི་པིན་གཞུང་གི་ངོས་ནས་ཨ་ནི་ལམ་སང་ད་ལྟ་རྒྱ་ནག་གི་གཞུང་ཚབ་ཡར་སྐད་བཏང་བྱས་ཨ་ནི་རྦད་དེ་སྐྱོན་བརྗོད་ཤུགས་ཆེ་བོ་བྱས་ཨ་ནི་དེ་རྦད་དེ་ག་ད་ཁྲིམས་དང་འགལ་བ་རེད་དོ། ཡིན་ན་ཡང་ཡང་མིན་ན་དེ་རྦད་དེ་ག་ལོ་ང་ཚོ་རྦད་དེ་ད་གང་ལྟར་རྦད་དེ་བྱེད་སྟངས་དེ་དཔེ་གང་ལྟར་ཞེད་སྣང་ཚ་བོ་རེད་དོ། དེ་འདྲའི་གང་ལྟར་རྦད་སྐྱོན་བརྗོད་ཤུགས་ཆེ་བོ་ཞེ་པོ་ཞིག་གང་ལྟར་ཧྥི་ལི་པིན་གྱི་གཞུང་གིས་ནས་དེ་རིང་རྒྱ་ནག་གི་གཞུང་ཚབ་དེ་ལ་ལབ་ཡ་འདྲ་བོ་ཅིག་ཆགས་ཤག་རེད་བ། ཨ་ནི་དེ་ཆགས་པ་ཙམ་མ་ཟད་ན་གང་ལྟར་ཧྥི་ལི་པིན་གྱིས་ནས་གང་ལྟར་མུ་མཐུད་གང་ལྟར་ད་དེ་གི་མཚོ་དེ་ནང་ལ་གྲུ་གཟིངས་བཏང་ཡ་ཡིན་ན་རེད། གང་ལྟར་དེ་མུ་མཐུད་གང་ལྟར་ད་ནམ་རྒྱུན་ནང་ལ་འགྲོ་གི་རེད། གང་ལྟར་དེ་འདྲ་ཅིག་གང་ལྟར་ཕེ་ད་ག་ལ་ད་འགྲེལ་བཤད་རྒྱག་གི་རེད། ད་གང་ལྟར་རྒྱ་ནག་གིས་ནས་སྡིགས་ར་དང་ཉེན་བརྡ་ག་རེ་སྤྲད་ཀྱི་ནས་གང་ལྟར་ཧྥི་ལི་པིན་གྱིས་ནས་གང་ལྟར་མུ་མཐུད་གང་ལྟར་ནམ་རྒྱུན་འགྲོ་ཡི་ཏོག་ཏོག་ཡིན་ན་རེད། གང་ལྟར་དེ་ནམ་རྒྱུན་འགྲོ་གི་རྒྱུ་མཚན་ཡང་དེ་གང་ལྟར་དེ་འགྲོ་ས་དེ་གང་ལྟར་ཧྥི་ལི་པིན་ལ་དག་གི་ཡིན་ན་རེད། གང་ལྟར་དེ་འཛམ་གླིང་རྒྱལ་སྤྱིའི་གི་འགྲོ་ལམ་སུ་ལ་རེད་ཟེར་དེ་འདྲ་འགྲེལ་བཤད་བརྒྱབ་བྱས་ཨ་ནི་མུ་མཐུད་འགྲོ་གི་རེད་ལབ་ནས་དེ་འདྲའི་གང་ལྟར་ཕེ་ད་ག་ལ་ང་ཚོ་ཡི་ད་ཁོ་ཚོ་ཡི་ཕ་རྒྱ་ནག་ལ་ཡ་ལན་སུ་ལ་སྤྲད་ཅིག་ཆགས་བསྡད་འདུག་བ། ད་ཡིན་ན་དེ་གང་ལྟར་ཡ་ལན་སྤྲད་ཀྱི་ནས་ད་ཕར་ཕྱོགས་དེ་ལ་ཡང་རྒྱ་ནག་གིས་ནི་དེ་འདྲའི་ཁས་ལེན་ཅིག་གལ་ཆེ་མ་རེད་བ། ཨ་ནི་རྒྱ་ནག་གིས་ནི་ཡང་དེ་ལ་ལྡོག་པའི་ལན་རྒྱག་ལྡོག་པའི་ག་རེ་ལན་རྒྱག་ཟེར་ན། ཨ་ནི་ད་དེ་དེ་འདྲ་ཧྥི་ལི་པིན་གྱི་དེ་གྲུ་གཟིངས་དེ་ཡི་རྦད་དེ་ཡང་དེ་འདྲ་རྦད་དེ་ས་མཚམས་རྦད་དེ་རྒྱ་ནག་གི་ས་མཚམས་དང་བརྒལ་ནས་འཛུལ་ཡོང་གི་འདུག་ཟེར་བ། ད་རྡོག་རྡོག་ཤོད་ན་གང་ལྟར་དེ་གི་ད་ལྟ་ཧྥི་ལི་པིན་གྱི་གྲུ་གཟིངས་འགྲོ་ད་ཚོ་གང་ལྟར་ད་རྒྱ་ནག་གི་ས་མཚོ་གི་ས་མཚམས་རེད་ལབ་ནས་དེ་འདྲའི་གང་ལྟར་འགྲེལ་བཤད་ཅིག་གང་ལྟར་བརྒྱབ་དེ་རེད་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ནམ་གང་ལྟར་ད་ལྟའི་ཆ་ལ་ད་ ཧྥི་ལི་པིན་དང་ད་ལྟ་རྒྱ་ནག་གཉིས་བར་ལ་ད་དཔེ་དཀའ་ངལ་ཤུགས་ཆེ་བོ་ཡོང་བའི་འགོ་བཙུགས་ཡོད་རེད་བ། ཨ་ནི་དམིགས་སུ་བཀར་གྱི་ད་ལྟ་རྒྱ་ནག་གི་མཚོ་གྲུ་ཞིག་ནས་དེ་རིང་ཧྥི་ལི་པིན་གྱི་གྲུ་གཟིངས་ལ་ད་དེ་འདྲ་གི་བརྙས་བཟོ་ར་ཙག་ག་ཡང་མིན་བརྙས་བཅོས་བཏང་ང་དང་ད་ལྟ་ཁ་སང་ཙམ་མ་ཡིན་པ་དེ་སྔོན་ལ་མང་པོ་ཞེ་པོ་བྱུང་ཡོད་རེད་བ། ད་དེ་ཡང་དཔེར་ན་མཚམས་མཚམས་ད་ལྟ་ཡང་རྦད་དེ་ད་ལྟ་རྒྱ་ནག་གི་མཚོ་གྲུ་དེ་ཚོ་ངོས་ནས་ཐད་ཀར་ད་ལྟ་ཧྥི་ལི་པིན་གྱི་གྲུ་གཟིངས་ཚོ་ལ་རྦད་དེ་གློག་བཏང་བྱས་ང་ཚོ་ད་གློག་ཡོད་རེད་བ། འོ་དེ་འདྲ་པར་བྱས་གང་ལྟར་སྡིགས་ར་དང་ཉེན་བརྡ་སྤྲད་ཅིག་བྱེད་དེ་ཡོད་རེད་བ། ཨ་ནི་དེ་ཙམ་མ་ཡིན་པ་མཚམས་མཚམས་རྦད་དེ་ལམ་པ་ཁོ་རང་བཀག་བྱས་གང་ལྟར་བཏང་མ་རྦད་དེ་འགྲོ་མ་བཅུག་པའི་བཟོ་དེ་རིགས་གང་ལྟར་མང་པོ་ཞེ་པོ་ཞིག་གང་ལྟར་ད་ལྟའི་ཆར་ཅིག་བྱེད་དེ་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནམ་ན་གང་ལྟར་ད་ལྟའི་ཆར་ལ་ད་ཡང་དེ་ད་ཧྥི་ལི་པིན་དང་ད་ལྟ་དེ་ག་ས་དེ་རྒྱ་ནག་གཉིས་ཀྱི་རྙོག་དྲ་དེ་དང་ད་ཤུགས་ཆེ་རུ་ཞེ་པོ་འགྲོ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་སུ་བཀར་གྱི་ད་ལྟ་ཁ་སང་དེ་ད་དེ་ག་རེ་ཟ་ད་རྒྱ་ནག་དང་ཧྥི་ལི་པིན་གྱི་རྙོག་དྲ་དེ་ལ་གཞིགས་བྱས་ད་ལྟ་ཨ་རི་གི་ནས་ལམ་སང་དེ་ལ་ད་མ་ཡ་ལན་སོ་ག་དྲིས་ལ་ནི་ཨ་ནི་ད་དེ་ད་ང་ཚོ་ག་ད་གང་ལྟར་རྒྱ་ནག་གི་ངོས་ནས་དེ་རིང་ད་ང་ཚོ་ཧྥི་ལི་པིན་གྱི་དེ་རིང་གི་ད་ས་མཚམས་ཡིན་ན་རེད། ཡང་མིན་ན་ཧྥི་ལི་པིན་གྱི་ད་ང་ཚོ་ས་ཁུལ་ཡང་མིན་ན་དེ་རིང་ཧྥི་ལི་པིན་གྱི་མཚོ་གྲུ་དང་གྲུ་གཟིངས་ག་རེ་ཅིག་ལ་གང་ལྟར་དེ་རིང་གི་ད་ཕའི་བརྙས་བཟོ་ར་ཙག་ག་ཡང་མིན་ན་དེ་རིང་གི་གང་ལྟར་བརྡབ་གསིག་བཟོ་ར་བཏང་ཡིན་ན་ཨ་ནི་དེ་གི་ཤུགས་ལ་གང་ལྟར་ད་ལྟ་ཧྥི་ལི་པིན་དང་ད་ལྟ་ཨ་རི་གཉིས་བར་ལ་དེ་རིང་སྔོན་མ་1951་གི་སྐབས་སུ་ནི་ང་ཚོ་བདེ་སྲུང་གི་དེ་ག་ད་ཆིངས་བཟོ་ཤར་བ། འོ་དེའི་ཆིངས་དེ་ལ་གང་ལྟར་ད་ང་ཚོ་མ་བརྩི་བའི་བཟོ་ར་ཡིན་ན་ཡང་མིན་དེ་གི་ཆིངས་དེ་ལ་གང་ལྟར་ཏིག་ཙམ་གང་ལྟར་ཁ་ལོ་ད་བརྡབ་གསིག་བཟོ་ར་བཏང་བརྩི་གི་ཟེར་བ། འོ་དེ་གི་ཤུགས་ལ་གང་ལྟར་ད་ཨ་རི་ཁྱེད་ནས་གང་ལྟར་ཧྥི་ལི་པིན་ལ་གང་ལྟར་སྲུང་སྐྱོབ་བྱེད་མཁན་ཡང་མིན་ན་གང་ལྟར་ཧྥི་ལི་པིན་གང་ལྟར་ས་ཆ་དང་གང་ལྟར་ཧྥི་ལི་པིན་ལ་བདག་སྐྱོང་དེ་གང་ལྟར་ཨ་རི་གིས་ཀླད་སྟོང་བྱེད་ཀྱི་མེད་མདོག་མདོག་དེ་འདྲའི་གང་ལྟར་ཕེ་ཡ་ད་ལན་གྱི་བཟོ་ཞིག་གང་ལྟར་ཨ་རི་གིས་ད་གཞུང་གི་ནས་དེ་འདྲ་གི་སྤྲད་རེ་བ་བྱས་འདུག་བ། ད་ཡིན་ན་དེ་འདྲའི་གི་གང་ལྟར་ཨ་རི་གིས་དེ་ལན་ཞིག་སྤྲད་ཀྱི་ཡོད་ན་ཡང་རྒྱ་ནག་གིས་ནས་ཡང་དེ་ལ་ལན་དེ་ཡང་རྒྱ་ནག་གིས་ལྡོག་ནས་ལན་དེ་ཡང་ན་ག་ལ་ཟེར་ན། ཨ་ནི་ད་ལྟའི་ཆར་གང་ལྟར་ཨ་རི་གིས་ནས་གང་ལྟར་ད་ཕའི་ས་ཁུལ་བདེ་འཇགས་དཀྲུག་རྡོག་རྡོག་བཤད་ན་གང་ལྟར་ཨ་རི་གིས་ནས་གང་ལྟར་ཧྥི་ལི་པིན་ལ་གང་ལྟར་འདྲ་མ་འདྲ་བྱས་གང་ལྟར་ཧྥི་ལི་པིན་ལ་གང་ལྟར་ད་རྡོག་རྡོག་བཤད་ན་གང་ལྟར་ཧྥི་ལི་པིན་གྱི་དེ་རིགས་འགོ་ཁྲིད་དེ་ཚོ་སེམས་དཀྲུག་བྱས་ཨ་ནི་ཕ་གི་ས་ཁུལ་འདི་ལ་གང་ལྟར་ཧྥི་ལི་པིན་གྱིས་ནས་འདྲ་མ་འདྲ་བྱས་ཡང་མིན་ན་གང་ལྟར་ཧྥི་ལི་པིན་གྱིས་ནས་རྙོག་དྲ་བཟོ་གི་འདུག་ལབ་ནས་དེ་འདྲས་ཀྱི་འགྲེལ་བཤད་བྱས་རེད་བ། ཨ་ནི་དེ་འགྲེལ་བཤད་རྒྱག་པ་ཙམ་མ་ཟད་གང་ལྟར་ཨ་རི་གིས་ནས་ཡིན་གཅིག་མིན་གཅིག་དེའི་རིགས་དེ་གང་ལྟར་མཚམས་བཞག་དགོས་འདུག་ལབ་ནས་དེ་འདྲས་གང་ལྟར་ཕའི་ད་རྒྱ་ནག་གིས་ལན་ཅིག་སྤྲད་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ནམ་གང་ལྟར་ཕྱོགས་གཉིས་ཆ་གིས་ནས་གང་ལྟར་ད་དཔའ་ཞུམ་ཡ་མེད་པ་ཡང་མིན་ཕྱོགས་གཉིས་ཆ་ག་ནས་མགོ་སྒུར་གི་མེད་ལབ་ནི་དེ་གང་ལྟར་གསལ་པོ་གསལ་རྐྱང་འདྲ་བོ་ཅིག་ཆགས་བསྡད་འདུག་བ། ད་གང་ལྟར་ག་རེ་ཡིན་ན་གང་ལྟར་ཁ་སང་དེ་ད་ང་ཚོ་ཧྥི་ལི་པིན་གྱི་ད་ག་ས་ད་དེ་ལྷོ་རྒྱ་ནག་རྒྱ་མཚོ་ད་དེ་ག་རེ་ཟ་ལྷོ་རྒྱ་ནག་རྒྱ་མཚོ་ནང་ལ་ད་ཧྥི་ལི་པིན་ད་རྒྱ་ནག་གི་རྙོག་དྲ་དེ་དེ་འདྲ་འདྲ་བོ་ཅིག་བྱུང་ཡོད་རེད་བ། ད་ནས་ད་རྙོག་དྲ་དེ་འདྲ་བྱུང་ཡོད་ན་ད་ངའི་གནས་ཚུལ་ད་དེ་རྙོག་དྲ་དེ་ད་ལྟའི་ཆ་ལ་བྱུང་ཡ་ཡིན་ན་རེད། ཡང་མིན་དམིགས་སུ་བཀར་ཡ་ད་ལྟའི་ཆ་ལ་མང་རུ་མང་རུ་འགྲོ་གི་ད་གནད་འགག་དེ་ག་པར་ཐུག་ལབ་ན་ཨ་ནི་ད་དེ་ད་ང་ཚོ་ད་ལྟ་ཁ་སང་དུ་ད་2023་ད་ཁ་སང་ཕལ་ཆེར་ཁ་སང་དུ་ད་ང་ཚོ་ཧྥི་ལི་པིན་གྱི་ནང་ལ་གཞུང་གསར་བ་སླེབས་སོང་བ། ཨ་ནི་དེ་གི་གཞུང་གསར་བ་དེ་ཡིན་ན་ད་ལྟའི་ཆ་ལ་ད་སྲིད་ཇུས་དེ་གང་ལྟར་ཕར་ཨ་རི་ལ་ཉེ་བོ་གི་སྲིད་ཇུས་ཤུགས་ཆེ་བོ་ཞིག་ཁུར་ཡོང་གི་ཡོད་རེད་བ། ཨ་ནི་དམིགས་སུ་བཀར་ད་ལྟ་དེ་ཁ་སང་གི་གཞུང་གསར་བ་དེ་གཉིས་ལ་ད་སྔོན་མ་གཞུང་རྙིང་པ་དེ་གི་ཏིས་གང་ལྟར་ད་རྒྱ་ནག་ལ་ཉེ་བོ་བྱས་བཟོ་འདྲ་ཡིན་ན་རེད། མ་ཏིས་གང་ལྟར་ད་རྒྱ་ནག་ལ་ཤུགས་ཆེ་བོ་བསྟན་བྱས་གང་ལྟར་ད་ཨ་རི་ལ་ཞེ་བོ་ཞིག་གང་ལྟར་ཉེ་བོ་བཟོ་བྱེད་ཀྱི་ཡོད། ད་སྤྱིར་བཏང་ད་ང་ཚོ་ཧྥི་ལི་པིན་དང་ད་ཨ་རི་གཉིས་དེ་གང་ལྟར་ལོ་རྒྱུས་ཀྱི་དེ་རིགས་ཀྱི་མཐུན་ཕྱོགས་རྒྱལ་ཁབ་ས་ཆགས་ཀྱི་ཡོད་རེད། དེ་ཡིན་ན་དེ་ཆགས་པ་ནང་ལྟར་གྱི་ཞེ་བོ་ཞིག་ཉེ་བོ་བྱས་ད་སྲིད་ད་གཞུང་རྙིང་པ་བྱས་མ་རེད་བ། ད་གཞུང་རྙིང་པ་དེ་ལས་ལྡོག་སྟེ་ད་གཞུང་གསར་བ་དེ་ཡིན་ན་གང་ལྟར་ཨ་རི་ལ་ཞེ་བོ་ཞིག་ཉེ་བོ་ཞིག་བྱེད་བསྡད་ཀྱི་ཡོད་རེད་བ། ད་དེ་ཡང་དཔེར་ན་དེ་ད་ང་ཚོ་ད་དེ་གཞུང་གསར་བ་དེ་མ་སླེབས་ཀྱི་སྔོན་ལ་ད་ཧྥི་ལི་པིན་གྱི་ནང་ལ་དེ་འདྲའི་ཨ་རི་གི་དེ་རེད་ད་ང་ཚོ་དམག་གི་དེ་རེད་ད་ང་ཚོ་ས་ཆ་འདྲ་བོ་ལ་ཡང་དེ་རིང་དམག་སྒར་སོགས་ལྔ་ཙམ་ཞིག་ཡོད་རེད་བ། ཨ་ནི་དེའི་རྗེས་ལ་གཞུང་གསར་བ་དེ་སླེབས་ཚར་རྗེས་ད་ག་རང་ཡང་ད་ལྟ་ཨ་རི་དང་ད་ལྟ་ང་ཚོ་ག་རེ་ཟ་དེ་ཧྥི་ལི་པིན་གཉིས་ལ་དེ་རིང་གི་ཆིངས་སོགས་བཞག་བྱས་ཨ་ནི་དེ་རིང་ཨ་རི་གི་དམག་སྒར་བཞི་སྒོ་ནས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་གང་ལྟར་ཧྥི་ལི་པིན་གྱི་ནང་ལ་དེ་འདྲའི་ཨ་རི་གི་དམག་སྒར་དགུ་ཙམ་ཡོད་རེད་བ། ཨ་ནི་དམིགས་སུ་བཀར་གྱི་དེ་ནང་ནས་དམག་སྒར་ག་ལ་ཁ་ཤས་ཤིག་ད་ལྟ་ཐའེ་ཝན་དང་ཞེ་བོ་ཉེ་བོ་ལ་གང་ལྟར་ཕེབས་ཡོང་བསྡད་རེད་བ། འོ་དེ་འདྲའི་གནས་སྟངས་ཅིག་ལ་གཞིགས་བྱས་གང་ལྟར་ད་ལྟའི་ཆ་ལ་རྒྱ་ནག་གང་ལྟར་ད་དེ་ག་རེ་ཟ་ང་ཚོ་ཧྥི་ལི་པིན་གྱི་བྱེད་སྟངས་དེ་ལ་རྩ་བ་ཉིད་ནས་ཁོ་དགའ་གི་ཡོད་མ་རེད་བ། འོ་དེ་མ་དགའ་བ་དེ་ཨ་ནི་ད་ལྟའི་ཆ་ལ་རྒྱ་ནག་གིས་ནས་གང་ལྟར་ད་དཔེ་ཀྱག་ཀྱག་ཁོ་རང་བྱས་བྱས་གང་ལྟར་ཧྥི་ལི་པིན་ལ་དེ་འདྲའི་ཉེས་ཙག་ལ་དེ་འདྲའི་རྙོག་དྲ་ཞིག་གང་ལྟར་བཤད་བསྡད་འདུག་བ། ཨ་ནི་དེ་རྙོག་དྲ་བཤད་པ་ནང་ལྟར་གྱི་ད་དེ་ལ་ངའི་གནས་ཚུལ་གྱི་ཧྥི་ལི་པིན་གྱི་ག་རེ་གོ་ལན་སློག་ཐུབ་ཡོད་འདུག་ཡང་མིན་ན་ཧྥི་ལི་པིན་གྱི་རྒྱབ་ལོགས་ལ་རོགས་པ་བྱེད་མཁན་ཨ་རི་གིས་ག་རེ་བྱེད་འདུག་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། ད་སྤྱིར་བཏང་ད་ལྟ་བར་དུ་ད་ལྟ་ཧྥི་ལི་པིན་ད་ལྟ་རྒྱ་ནག་གིས་ནས་ཧྥི་ལི་པིན་ལ་བརྙས་བཅོས་བྱས་དང་ད་བརྙས་ཏེ་རྦད་དེ་རིམ་པ་རིམ་པ་རྩ་རེ་ཡང་རིམ་པ་རིམ་པ་བྱས་ཡ་དེ་ཡིན་ན་དེ་བྱེད་པའི་སྐབས་སུ་ད་ཨ་རི་གིས་ནས་ཡང་དེ་འདྲའི་དམག་གི་ཐོག་ནས་དེ་འདྲའི་དམིགས་བསལ་ཞིག་རྒྱ་ནག་ལ་གོ་ལན་གང་ཡང་སྤྲད་པའི་དེ་འདྲའི་ལོ་རྒྱུས་གང་ཡང་ཡོད་མ་རེད། ད་སྤྱིར་བཏང་ག་དེ་ཡིན་ན་དེ་འདྲའི་ཨ་རི་གིས་ནས་རྦད་དེ་དེ་ལ་སྐྱོན་བརྗོད་དྲག་པོ་བྱེད་ཡ་དེ་ཡིན་ན་དམག་སོགས་ལ་བཏང་བའི་དེ་འདྲའི་ད་ལྟ་འདི་ག་ས་ང་ཚོ་ག་ལ་ད་གནས་སྟངས་སོགས་ལ་གང་ཡང་བྱུང་ཡོད་མ་རེད་བ། ད་ཡིན་ན་རྗེས་ལ་བཏང་གི་ཡིན་ན་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ན་མ་ག་ད་མདང་དགོང་ད་ལྟ་ཧྥི་ལི་པིན་དང་རྒྱ་ནག་གི་རྙོག་དྲ་དེ་འདྲ་འདྲ་བོ་བྱུང་འདུག་བ། ཨ་ནི་དེ་བྱུང་བ་ཙམ་མ་ཟད་ད་ད་ལྟ་མདང་དགོང་ད་ལྟ་སྤྱི་ཟླ་8་པའི་ཚེས་8་ཀྱི་ཉིན་དེར་ཡང་ད་ལྟ་རྒྱ་ནག་གིས་ནས་འགོ་ནས་ཡང་ད་ལྟ་ཧྥི་ལི་པིན་ལ་དེ་འདྲ་གི་ཡང་རྙོག་དྲ་སོགས་བཤད། ད་རྙོག་དྲ་ག་རེ་བྱས་ལབ་ན་ཨ་ནི་ད་འདི་ད་ལྟ་ང་ཚོ་ལྷོ་རྒྱ་ནག་རྒྱ་མཚོ་ནང་ལ་ཡོད་རྒྱུ་དེ་རེད། ཡང་དེ་ང་ཚོ་ད་ལྟ་ས་ཆ་གལ་ཆེ་བོ་དེ་ད་ང་ཚོ་ཡང་དེ་རིགས་གླིང་ཕྲན་ད་གླིང་ཕྲན་དེ་གི་མིང་དེ་དྲན་པ་ཅིག་ད་ལྟ་མིང་ད་ལྟ་གླིང་ཕྲན་ཞིག་འདུག་བ། འོ་དེ་གླིང་ཕྲན་དེ་གང་ལྟར་ད་ལྟའི་ཆ་ལ་རྒྱ་ནག་དང་ད་ལྟ་དེ་ག་རེ་ཟ་ ཧྥི་ལི་པིན་གཉིས་ཆ་ལ་བདག་གི་ལབ་མཁན་དེ་འདྲའི་ག་ད་ཕའི་རྙོག་དྲ་བཤད་དེ་རེད་བ། འོ་དེ་གླིང་ཕྲན་དུ་འགྲམ་དུ་ན་ལ་དེ་འདྲ་ཧྥི་ལི་པིན་གྱི་ཡིན་ན་དེ་འདྲའི་ང་ཚོ་སྔོན་མ་ད་དམག་ཆེན་གཉིས་པ་གི་དེ་འདྲའི་ང་ཚོ་མཚོ་གྲུ་གལ་ཆེ་བོ་ཞིག་དེ་ན་བཞག་གི་ཡོད་རེད་བ། ཨ་ནི་དེ་བཞག་ག་དང་དེ་ད་1999་ནས་འགོ་བཙུགས་བྱས་ནི་ད་ཧྥི་ལི་པིན་གྱི་དེ་འདྲ་རྟག་པར་བཞག་དེ་ཡོད་རེད་བ། འོ་དེ་བཞག་ག་ལ་རྒྱ་ནག་རྩ་བ་ནས་དགའ་གི་མ་ག་ད་རྒྱ་ནག་གི་ནས་ག་དུས་ན་དེ་ལ་སྐྱོན་བརྗོད་བྱས། ཨ་ནི་དེ་བཞག་ན་འགྲིག་གི་མི་དེ་ཡིན་གཅིག་ག་དེ་ནི་ཕྱིར་འཐེན་བྱེད་ལ་ནི་ག་ད་སྐྱོན་བརྗོད་རྟག་པར་བྱེད་དེ་ཡོད་རེད་བ། འོ་དེ་བྱས་པ་ནང་ད་གི་ཡང་དེ་ད་མདང་དགོང་ད་འགོ་ནས་ཨ་ནི་ད་དེ་ད་ག་རེ་ཟ་དེ། དེ་གི་གྲུ་གཟིངས་དེ་རྦད་དེ་ཕྱིར་འཐེན་བྱེད་དགོས་དེ་མ་བྱས་ན་ག་རེ་གཅིག་བྱེད་ཀྱི་འདུག་དེ་འདྲའི་ག་ད་ཡང་ཁོ་ཚོ་ཡི་པའི་ག་ད་རྣམ་འགྱུར་སུ་ཤུགས་ཆེ་བོ་ཞིག་བསྟན་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། ད་དེ་ཡང་ད་དུང་གང་ལྟར་ད་དེ་ད་ལྷོ་རྒྱ་ནག་རྒྱ་མཚོ་ནང་ལ་ག་ད་ཧྥི་ལི་པིན་དང་ཁ་ཐུག་ཅིག་ཆ་ན་དེ་རྒྱ་ནག་རྩ་བ་ནས་དགའ་གི་མ་ག་ས་རྒྱ་ནག་གིས་ན་དེ་ད་ལྷོ་རྒྱ་ནག་རྒྱ་མཚོ་ཚང་མ་རྒྱ་ནག་ལ་བདག་གི་ཡོད་རེད་བ། ཚང་མ་བདག་གི་ཡོད་རེད་བ། དེ་ཚང་མ་བདག་པ་ན་ནི་ད་ཧྥི་ལི་པིན་དང་ཁོ་ཚོ་གྲུ་གཟིངས་ད་ན་ཁོ་དགའ་གི་ཡོད་མ་རེད་བ། འོ་དེ་འདྲ་སོང་ད་ལྟའི་ཆར་རྒྱ་ནག་གི་དེ་འདྲ་རྙོག་དྲ་ཅིག་བཤད་ཡོད་རེད་བ། ད་ཡིན་ན་ད་ལྟ་ང་ཚོ་རྒྱ་ནག་གི་ཚང་མ་བདག་གི་ལབ་མཁན་དེ་གང་ལྟར་ད་འཛམ་གླིང་རྒྱལ་སྤྱི་གི་ཁྲིམས་ཁང་ནང་ལ་དེ་ལ་གང་ལྟར་གང་དེ་འདྲ་གི་ང་ཚོ་ག་ལ་ང་ཚོ་ཕའི་གཞི་རྩ་སོར་གལ་ཡོད་མ་རེད། ད་སྔོན་མ་ད་2016་སྐབས་སུ་ད་ཧྥི་ལི་པིན་དང་རྒྱ་ནག་གཉིས་གང་ལྟར་རྦད་དེ་རྩོད་ཤོར་བྱས་ནས་རྒྱལ་སྤྱིའི་ཁྲིམས་ཁང་ལ་གཏུག་དགོས་བྱུང་རེད་བ། འདི་གཏུག་སྐབས་སུ་མཐའ་མ་དེ་ལ་རྒྱ་ནག་ཤོར་རེད། ལྟོས་བྱས་ན་རྒྱ་ནག་གིས་ནས་དེ་འདྲ་གི་ད་ལོ་རྒྱུས་ཀྱི་ཡིག་ཆ་སོར་བཀྲམ་བྱས་དེ་ད་ལྷོ་རྒྱ་ནག་རྒྱ་མཚོ་ཚང་མ་རྒྱ་ནག་ལ་བདག་གི་འདུག་ལབ་མཁན་དེ། རྒྱལ་སྤྱིའི་ཁྲིམས་ཁང་ཁས་ལེན་བྱས་འདུག་རྒྱལ་སྤྱིའི་ཁྲིམས་ཁང་ནང་ལ་དེ་གི་ཁྲིམས་དེ་ཤོར་བ། འོ་དེ་འདྲ་སོང་ཙང་ད་ལྟའི་ཆ་ལ་ཧྥི་ལི་པིན་གྱི་ནས་གྲུ་གཟིངས་བཏང་ཡང་གྲུ་གཟིངས་བཞག་འདུག་ད་དེ་འདྲས་ཀྱི་གང་ལྟར་ད་གང་ལྟར་ཕའི་ཁ་ལོ་ང་ཚོ་ཡི་ད་ཡིག་ཆ་དང་དེ་འདྲས་གང་ལྟར་གནད་འགག་ཅིག་ལ་གཞིགས་བྱས་ནས་ཁོ་ཚོ་བཞག་ཡོད་དེ་གསལ་བོ་གསལ་རྐྱང་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། འོ་ལགས་སོ། ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ད་ལྟའི་ཆ་ལ་ཕའི་དང་ཚོ་རྒྱ་ནག་དང་ད་ལྟ་ཧྥི་ལི་པིན་ད་ལྟ་ཨ་རི་ཁོ་ཚོ་རྙོག་དྲ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ན་ད་དེ་རིང་འདི་ལ་ང་ཚོ་ད་ལྟ་བརྙན་ཐུང་གི་གནད་དོན་གསུམ་པ་དེ་ད་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་བཞི་པ་དེ་ག་རེ་སྐོར་ལ་བྱེད་འདུག་ལབ་ན། ད་དེ་ད་ལྟ་ང་ཚོ་ད་ལྟ་ག་རེ་ཟེར་ད་དེ་ད་ཨ་ཧྥི་རི་ཀ་ལུང་པ་དང་ནི་ཇར་གྱི་ནང་ལ་དེ་རེད། ད་ང་ཚོ་དམག་མི་གི་གཞུང་ཟེར་མཁན་དེ་རྙོག་དྲ་དེ་སྐོར་ལ་ཅིག་ཆགས་བསྡད་འདུག་བ། དེ་བྱས་ན་ད་ད་ལྟའི་ཆར་ཕའི་ནང་ནི་ཇར་གྱི་ནང་དེ་རེད་དམག་མི་གི་གཞུང་ཟེར་མཁན་དང་འབྲེལ་ཡོད་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་སླེབས་འདུག་ལབ་ན། ད་དེ་ད་ལྟའི་ཆར་ད་ར་ཤི་ཡའི་དམག་མི་ཚོགས་པ་གཞན་ན་ཚོ་ཝེག་ནར་གྱི་ངོས་ནས་ད་ད་ལྟ་ནི་ཇར་གྱི་ནང་ལ་དམག་མི་གི་གཞུང་ཟེར་མཁན་གྱི་དེ་གང་ལྟར་གོ་སྐབས་དེ་ཟིན་བྱས་ནི་ཁོ་ཚོ་གི་ཁེ་བཟང་ཞེ་པོ་ཅིག་ལེན་གྱི་ཐབས་ཤེས་ཤུགས་ཆེ་བོ་བྱེད་ཀྱི་འདུག་ལབ་གནས་ཚུལ་གལ་ཆེ་བོ་དེང་གི་རེད་བ། ཨ་ནི་དམིགས་སུ་བཀར་གྱི་དེའི་སྒང་ལ་ད་མདང་དགོང་ལ་ད་སྤྱི་ཟླ་8་པའི་ཚེས་8་ཀྱི་ཉིན་དེ་ལ་ཨ་ནི་ད་ལྟ་ཨ་རི་གི་ཕྱི་སྲིད་བློན་ཆེན་བྷི་ལིན་ཀེན་གྱིས་ནས་བསམ་ཚུལ་ཤུགས་ཆེ་བོ་བཤད་ཤུགས་ཆེ་བོ་བཤད་ད་ག་རེ་བྱེད་ལབ་ན། ཨ་ནི་ད་ལྟའི་ཆ་ལ་ང་ཚོ་ཝེག་ནར་གྱི་ངོས་ནས་གང་ལྟར་ནི་ཇར་གྱི་དེ་འདྲ་ད་དམག་མི་གི་གཞུང་ཟེར་མཁན་དང་གང་ལྟར་ད་མཉམ་དུ་འབྲེལ་བ་བཞག་བྱས་ནི་ཡང་ནི་ཇར་ནང་ལ་གང་ལྟར་ཝེག་ནར་གྱི་གང་ལྟར་ད་དེ་ག་རེ་ཟ། བའི་ཐེ་ཇུས་དེ་ཤུགས་ཆེ་བོ་ཞེ་པོ་ཞིག་གང་ལྟར་ད་ཁོ་ཚོ་གིས་གང་ལྟར་ད་བཟོ་ཡས་ཀྱི་ཐབས་ཤེས་བྱེད་ཀྱི་འདུག་ལབ་ནས་དེ་འདྲ་གང་ལྟར་བསམ་ཚུལ་ཤུགས་ཆེ་བོ་ཞིག་ད་ལྟ་བྷི་ལིན་ཀེན་གྱིས་བཤད་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་དེ་བཤད་པ་ཙམ་མ་ཟད་ད་ལྟའི་ཆར་ད་ལྟ་ད་ནི་ཇར་གྱི་དམག་མི་ཁྱེར་ནས་གང་ལྟར་མཁྲེགས་པོ་ཞེ་པོ་ཞིག་གང་ལྟར་བསྡད་འདུག་བ། ཨ་ནི་དེ་མཁྲེགས་པོ་ག་རེ་འདུག་ལབ་ན། ཨ་ནི་ད་ད་ལྟ་ཁ་སང་དུ་ད་ང་ཚོ་ད་ལྟ་ཨི་ཀོ་ཝ་ལབ་ནས་རྒྱལ་ཁབ་15་ཁྱེར་ནས་དེ་ནི་ཇར་ལ་དམག་རྒྱག་ག་ཡིན་པའི་དེ་འདྲ་གང་ལྟར་ད་ཕའི་ཁོ་ཚོ་གིས་གསལ་བསྒྲགས་འདྲ་བྱས། ཨ་ནི་མཐའ་མ་ད་གང་ལྟར་དམག་མ་བརྒྱབ་བྱས་ད་ཁོ་ཚོ་ངོས་ནས་དེ་འདྲ་གི་ད་ང་ཚོ་གང་ལྟར་ད་ཞི་བའི་ཐོག་ནས་དེ་དཀའ་ངལ་སེལ་ཆེད་དུ་དེ་འདྲའི་གང་ལྟར་སྐུ་ཚབ་ཚོ་ལ་བཏང་ཡ་ཡིན་པའི་དེ་འདྲའི་སྐད་ཆ་ཞིག་བཤད་སོང་ཨ། ཨ་ནི་ད་ད་ལྟའི་ཆར་ད་ད་ལྟ་ནི་ཇར་གྱི་དམག་མི་གིས་འདིའི་སྐུ་ཚབ་དེ་ཁས་ལེན་བྱེད་ཀྱི་མེད། ད་དུང་དེའི་སྐུ་ཚབ་ཐུག་གི་མེད་ལ་རེད་བ། ཨ་ནི་དེའི་སྐུ་ཚབ་ཙམ་མ་ཡིན་པ་ད་ལྟ་ང་ཚོ་ཨ་ཧྥི་རི་ཀ་གི་ཨ་ཧྥི་རི་ཀ་ཡུ་ནི་ཡན་ལ་ཚོགས་པ་རེད་བ། འོ་དེའི་སྐུ་ཚབ་ཨ་ནི་ད་ལྟ་དེ་ག་རེ་ཟེར་ན་དེ་ད་ལྟ་དེ་མཉམ་འབྲེལ་རྒྱལ་ཚོགས་སྐུ་ཚབ་ཡང་སུ་གང་ཞིག་ཁོ་ཚོ་ཐུག་གི་མེད་ལ་རེད་བ། འོ་དེའི་ཤུགས་ལ་གང་ལྟར་ད་ལྟའི་ཆར་ནི་ཇར་གྱི་དམག་མི་ངོས་ནས་གང་ལྟར་ད་གུ་ཡངས་ཀྱི་བསམ་བློ་མེད་པ། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ཁོ་ཚོ་མགོ་སྒུར་ཡ་མེད་པའི་དེ་འདྲའི་གང་ལྟར་བས་ད་མཁྲེགས་པོ་ཞེ་པོ་ཞིག་གང་ལྟར་ད་ལྟའི་ཆར་ལ་ད་བྱེད་བསྡད་འདུག་བ། ཨ་ནི་ཁོ་ཚོ་གི་མཁྲེགས་པོ་ཆེ་བ་ནི་100%ཕར་ཕྱོགས་དུ་ལ་ད་ད་ཨི་ཀོ་ཝ་ལབ་ནས་ཚོགས་པ་དེ་གང་ལྟར་དམག་རྒྱག་གི་ཉེན་ཁ་ཞིག་100%ཡལ་སོང་འགྲོ་བ། ཨ་ནི་གལ་སྲིད་དམག་ཤོར་ན་ད་དེ་རྒྱབ་ལོགས་ལ་ད་ད་དེ་ནི་ཇར་གྱི་རྒྱབ་ལོགས་ཡོང་མཁན་ད་ད་ད་ང་ཚོ་བུ་ཀི་ནི་ཧྥ་སོ་གི་དམག་མི་དང་ད་ད་མ་ལི་དང་ད་ཝེག་ནར་དུ་100%ཡོང་བའི་ཉེན་ཁ་ཟེར་འདུག་བ། ཨ་ནི་དེ་ཡོང་སྐབས་སུ་ད་ཡང་ཨ་རི་ཡང་ད་དེའི་ནང་ལ་གང་ལྟར་འཛུལ་ཡས་ཀྱི་དེ་རིགས་ད་ཉེན་ཁ་ཞིག་གང་ལྟར་ད་ལྟའི་ཆར་ཡོང་གི་རེད་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ན་གང་ལྟར་ད་ལྟའི་ཆར་ད་ང་ཚོ་ནི་ཇར་གྱི་རྙོག་དྲ་དེ་འདྲ་འདྲ་འགྲོ་ཡས་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་དེ་མཉམ་དུ་ད་ད་ནི་ཇར་གྱི་རྙོག་དྲ་ད་རུང་ད་ལྟ་སང་ཉིན་གནངས་ཉིན་དུ་ཛ་དྲག་རུ་འགྲོ་ཡས་དེ་རིགས་ཉེན་ཁ་སླེབས་འདུག་བ། ཨ་ནི་སང་ཉིན་གནངས་ཉིན་དུ་ད་ཛ་དྲག་པོ་ག་འདྲ་འགྲོ་ད་འདི་འགྲོ་བ་ནང་ལྟར་གྱི་ཡང་ངས་བརྙན་ཐུང་བཟོ་ཡས་ཐབས་ཤེས་ཨ་ནི་དེ་སྐབས་སུ་ང་ཚོ་ཡང་ག་ལེ་ག་ལེ་བཅར་ཡོང་བ། ལགས་སོ། ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཏིག་ཙམ་རིང་དྲགས་ཉེ། ཨ་ནི་ང་རང་ཏིག་ཙམ་དཀའ་ལས་ཡང་ཁག་ཉེ་ར་ཆགས་སོང་བ། དེ་ཅང་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་གནངས་སོ་ར་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་བ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་བཟོ་ཨ་ནི་ཚང་མས་གཟིགས་རོགས་བྱེད། ལགས་སོ། ཐུགས་རྗེ་གནང་། ང་ཚོ་སང་ཉིན་ནང་མཇལ་ཡོང་། ཨ་ནི་ཚང་མ་ཐུགས་རྗེ་གནང་།